དེང་སང་གི་དུས་ཚོད་ལ་ཡང་ནང་པ་ཟེར་ལབ་དུས་ག་ལ་ཡང་ནུབ་ཕྱོགས་པ་ད་ནུབ་ཕྱོགས་པ་ཙམ་མ་རེད། དེ་སྔ་སྲོལ་རྒྱུན་གྱི་ནང་པའི་རྒྱལ་ཁབ་མ་ཡིན་མཁན་གྱི་སྤྱི་ཚོགས་ཚང་མའི་ནང་ལོགས་ལ་ཡང་ནང་པ་ཟེར་ལབ་དུས་ག་ལ་བློ་དོན་སྤྱི་དང་པོ་ཆགས་ཡ་དེ་ག་རེ་ཆགས་ཀྱི་རེད་ཟེར་ལབ་ན། སྒོམ་དེ་ཆགས་ཀྱི་རེད། དོན་སྤྱི་གཉིས་པ་ག་རེ་ཆགས་ཀྱི་རེད་ཟེར་ལབ་ན་སའི་ཀོ་ལོ་ཇི་སེམས་ཁམས་རིག་པ་ཆགས་ཀྱི་རེད། དེ་ཡིན་ཙང་ད་དུས་ཚོད་དེ་དེ་ཡང་ང་རང་ཚོ་སྲོལ་རྒྱུན་གྱི་ནང་པའི་སྤྱི་ཚོགས་ནང་ལོགས་ལ་རིག་གཞུང་གི་ཐོག་ནས་ནང་པའི་སློབ་སྦྱོང་བྱས་རྗེས། ད་ནང་པའི་ལྟ་གྲུབ་དང་ཤེས་ཡོན་དང་སྒོམ་སྒྲུབ་དང་འདི་སྐད་དེ་ང་ཚོས་མཚོན་དགོས་པའི་སྐད་ཆ་རེད་བ་ད། ལྷག་པར་དུ་ན་བཟའ་ཆོས་བཞག་པའི་གི་ག་ད་ཆོས་བྱེད་སློབ་དཔོན་ཅིག་ཕེབས་ཡོང་དུས་ག་ལ་ནང་པ་ཟེར་ལབ་དུས་ག་ལ་ལམ་སང་ཅིག་སྒོམ་ལབ་ཤེས་ཀྱི་ཡོད་པ་ཅིག་དང་། ཨ་ནི་སེམས་ཁམས་རིག་པའི་ཐོག་ལ་ལམ་སང་བཤད་པ་གཏིང་ཟབ་པོ་རྒྱག་ཡ་ཡོད་པ་ཅིག་ཡོད་པ་གཞི་བཞག་བྱེད་ཀྱི་རེད་བ། ད་དུས་ཚོད་འགྲོ་དེ་ངས་ཏོག་ཙམ་ཅིག་ངོ་སྤྲོད་ཞུ་ཐུབ་པས་ན། ཨ་ནི་ལྷག་པར་དུ་དེང་སང་ཁྱབ་གདལ་ཅན་གྱི་སྒོམ་གྱི་རིགས་ད། དྲན་པ་ཉེར་བཞག་དེ་ཞེ་པོ་ཅིག་ཁྱབ་ཆེན་པོ་ཡོད་རེད། ད་དེང་སང་དྲན་པ་ཉེར་བཞག་དེ་སྨན་ཁང་ནང་ལ་ཡོད་རེད། སློབ་གྲྭ་ནང་ལ་ཡོད་རེད། ཚོང་གི་སྡེ་ཚན་ནང་ལ་ཡོད་རེད། ད་དེ་ག་ས་ག་ལ་ཡོད་རེད། ད་དྲན་པ་ཉེར་བཞག་དེ་མའིན་ཌ་ཕུལ་ནེ་སི་དེ། ད་དེ་མའིན་ཌ་ཕུལ་ནེ་སི་དེ་དྲན་པ་ཉེར་བཞག་སྐོར་ལ་ཡ་ཏོག་ཙམ་ང་ཚོ་རྒྱུས་ཡོད་པའི་རྣམ་པ་ཞིག་སྟོན་མ་ཐུབ་པས་ན་དགའ་རོགས་ཆགས་བསམ་གྱི་ཡོད་རེད་ད། འདི་གཅིག་ངས་ཅིག་ཞུ་ཐུབ་ན་བསམ་སོང་། འདི་ནས་གཅིག་དེ་ད་རིམ་པས་དྲན་པ་ཉེར་བཞག་གི་ཐོག་ནས་ནང་པའི་སྒོམ་གྱི་ཉམས་ལེན་དེ་ཁྱབ་ཆེན་པོ་ཞེ་པོ་འགྲོ་གི་ཡོད་དུས་ག་ལ། ད་དེ་ཚོ་དེ་བེད་སྤྱོད་བྱེད་མཁན་དེ་ཡིན་ཚེ་ཆོས་དད་ཡོད་མཁན་སྐད་ཆ་མ་རེད། ད་མང་ཆེ་99%ཆོས་དད་ཡོད་མཁན་མ་རེད། ནང་ཆོས་ཀྱི་བསླབ་བྱ་ནས་ཚུར་ལེན་བྱས་བློ་སྦྱང་ཡ་དང་ལྷག་པར་དུ་དྲན་པ་ཉེར་བཞག་དེ་ཐེག་དམན་གྱི་དེ་གཙོ་བོ་རྩ་བ་ལ་བཞག་ཡོད་རེད། ཐེག་དམན་གྱི་དྲན་པ་ཉེར་བཞག་དེ་རྩ་བ་ལ་བཞག་བྱས་ད་ཁོ་ག་ས་ག་ལ་ཡ་ཕན་ཐོགས་ཡོང་གི་ཡོད་དུས་ག་ལ་དེང་སང་ཁྱབ་གདལ་ཆེན་པོ་ཞེ་པོ་བྱས་བྱས་ད་མང་པོ་ཅིག་གིས་དེ་ནང་པ་དང་འབྲེལ་བ་ཡོད་པ་ཅིག་གི་རྒྱུས་ཁོ་རང་ཡོད་མ་རེད། ད་ཁོ་ཁྱབ་གདལ་ཆེ་ཐག་ཆོད་ནས་མའིན་ཌ་ཕུལ་ནེ་སི་ལབ་དུས་ཁྱབ་གདལ་ཆེ་ཐག་ཆོད་བྱས་མང་པོ་ཅིག་གིས་ནང་པ་དང་འབྲེལ་བ་ཡོད་པ་ཁོ་རང་རྒྱུས་ཡོད་མ་རེད། ད་རིགས་མང་པོ་ཅིག་གི་ཤེས་ཡོན་ཡོད་མཁན་ཚོ་ནང་པ་དང་འབྲེལ་བ་ཡོད་པ་རྒྱུས་ཡོད་རེད། ད་ཡིན་ན་ང་རང་ཚོའི་ངོས་ནས་མའིན་ཌ་ཕུལ་ནེ་སི་ལབ་དུས་ག་ལ་མའིན་ཌ་ཕུལ་ནེ་སི་བཤད་སྟངས་ལབ་ཡིན་ན། ང་འདི་རྒྱུས་མེད་ལབ་ན་ལྕགས་སྲིན་པོ་ཡོད་རེད་བ། ད་འདི་གཅིག་ངས་ཅིག་ཞུ་ཐུབ་ན་བསམ་སོང་། དེ་ནས་གཅིག་འདི་ད་ལྟ་སྙིང་རྗེ་བྱམས་སྙིང་རྗེའི་སྐོར་ལ་ཡ་དེང་སང་ཡང་ཆོས་དད་ལ་མ་ལྟོས་པ་གི་ཁྱབ་གདལ་ཆེན་པོ་ཡོད་རེད། ད་ག་ལ་གང་འཚམ་ད་མའིན་ཌ་ཕུལ་ནེ་སི་ནང་བཞིན་ད་ཁྱབ་གདལ་ཆེན་པོ་ཡོད་མ་རེད། དེ་ཡིན་ནའི་ད་ག་ལ་གང་འཚམ་ཁྱབ་གདལ་འགྲོ་གི་ཡོད་རེད། དཔེར་ན་ང་རང་སྒེར་གྱི་ཆ་བཞག་པ་ཡིན་ན་ངས་སི་ཊེན་ཕོར་ཌི་ལ་ཡ་སྙིང་རྗེ་བློ་སྦྱང་ཡས་ཀྱི་བདུན་ཕྲག་བརྒྱད་ཀྱི་པོ་རོ་གྷ་རམ་ཅིག་བཟོས་ཡོད་རེད། ད་དེ་དེང་སང་སྨན་གྱི་སྡེ་ཚན་ནང་ལོགས་ལ་ཡ་གསོ་བ་རིག་པའི་སྡེ་ཚན་ནང་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། རིམ་པས་རིམ་པས་གང་ལྟར་ཅིག་སློབ་གྲྭ་དང་དུ་བ་ལ་བེད་སྤྱོད་བྱེད་ཀྱི་ཡོད་རེད། ཨ་ནི་དགེ་བཤེས་བློ་བཟང་བསྟན་འཛིན་ནེ་གི་ལགས་ཀྱིས་ད་ནི་ཨེ་མ་རི་ལ་ཅིག་བཟོས་གནང་ཡོད་རེད། བློ་སྦྱོང་རྩ་བ་ལ་བཞག་བྱས་ད་འདི་དགེ་བཤེས་ལགས་དེ་ཕེབས་ཀྱི་རེད་བ། དགེ་བཤེས་ལགས་བཀའ་གནང་གི་རེད། ད་འདིའི་ཐོག་ནས་ཡང་སྙིང་རྗེ་སྒོམ་སྟངས་དང་འདི་གའི་དེ་རིམ་པས་རིམ་པས་ཁྱབ་གདལ་ཆེན་པོ་འགྲོ་གི་ཡོད་རེད། ད་ལྟ་ཆ་བཞག་པ་ཡིན་ན་ང་ཚོའི་པོ་རོ་གྷ་རམ་ཐོག་ནས་དེ་ཊེ་ནིང་སྤྲད་བྱས་སར་ཊི་ཕི་ཀེ་ཊི་ཡོད་དེ་ཉིད་ཀྱི་བསླབ་མཁན་འཛམ་བུ་གླིང་ཁག་ལ་ཡ་100ལྷག་ཙམ་ཅིག་གྲམ་བསྡད་ཡོད་རེད། ད་ཁོ་ཚོ་སློབ་སྦྱོང་བསླབ་དུས་སྒང་ལ་ཡ་ཟླ་བ་6ཙམ་འགོར་གི་ཡོད་རེད། དེ་ཚན་རིག་དང་མང་པོ་ཅིག་སྤྲད་དང་ཅིག་ནང་པའི་སེམས་ཁམས་རིག་པ་དང་ད་དེ་ཚོའི་སྐོར་དེ་ངས་ཅིག་ཞུ་ཐུབ་ན་བསམ་སོང་། ད་དེ་ལྷག་པར་དུ་ཅིག་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་ཚོ་ནང་ཕྱི་ལོགས་ཕེབས་པས་ན་གསུང་ཆོས་གནང་དུས་སྒང་ལ་ཡ་སྤྱིར་བཏང་མི་ཚོས་ནང་པ་ལ་ཡོད་བསྡད་པའི་ཡོན་ཏན་དེ་གྱིས་དེ་ང་ཚོས་འགྲེལ་བཤད་རྒྱབ་ཐུབ་པ་ཅིག་རྩ་བ་ལ་དགོས་ཀྱི་ཡོད་རེད། ད་མ་རྩ་ལ་དགོས་ཀྱི་ཡོད་རེད། ད་འདིའི་སྒང་ལ་ནི་ང་རང་ཚོའི་ཐུན་མོང་མ་ཡིན་པ་ད་གཏིང་ཟབ་པོའི་ལྟ་གྲུབ་མང་པོ་བཤད་ཡོད་རེད། ད་གཅིག་ནང་པ་ལ་ཡ་རྩ་བའི་མ་རྩའི་དེ་ཚྭ་དང་སྣུམ་དང་དེ་གི་ཁ་ལག་བཟོ་ཡ་གི་རྫས་ཆ་དེ་གི་དེ་ད་དེང་སང་དུས་ཚོད་བརྩི་བསྡད་ཀྱི་ཡོད་རེད་བ། ད་དོན་ངོ་མ་ལ་དེ་གནས་ཀྱི་ཡོད་ནས་མེད་ནས་ད་སྤྱི་ཚོགས་ཁོ་རའི་ནང་ལོགས་ལྟ་སྟངས་དེ་འདྲ་བྱེད་ཡོད་དུས་སྒང་ལ་དེ་ང་རང་ཚོས་ཅིག་གཞི་མའི་ཁ་ལག་དེ་སྔོན་ལ་སྤྲད་མ་ཐུབ་པས་ན་ཨ་ནི་ཁ་ལག་གྲ་རྒྱས་པ་དེ་སྤྲད་ན་ལམ་སང་འཇུ་གི་ཡོད་མེད་མི་ཤེས་ར་བ། ད་དེ་ཚོའི་སྐོར་དེ་ངས་ཅིག་ཞུ་ཐུབ་ན་བསམ་སོང་། འདི་ནས་ཉི་མ་མཐའ་མ་ཉི་མ་དེ་ཞོགས་ཀས་ཆོས་ཐུན་གཅིག་དེ་ངས་ང་རང་ཚོ་བོད་བརྒྱུད་ནང་བསྟན་ཚོ་སྤྱིར་བཏང་སོ་སོ་སྒེར་གྱི་ཐོག་ནས་ཆ་བའི་གཟིགས་ཡོད་ད་གཟིགས་ཡོད་རེད། དེ་ཡིན་ནའི་སྤྱིར་བཏང་དེ་ལོ་རྒྱུས་དང་མང་པོ་ཅིག་དང་འབྲེལ་བའི་ཐོག་ནས་ཏོག་ཙམ་གཟིགས་རྒྱ་ཆེན་པོ་དགོས་ཀྱི་འདུག་མཐོང་རྒྱ་ཆེ་ཙམ་ད་ཅིག་དཔེ་ཆ་བལྟས་ཚར་བའི་དགེ་བཤེས་ལྷ་རམས་བཞག་ཚར་བའི་གཞུག་གུ་དེ་བྲོ་བ་རྒྱག་པ་འདི་གང་མ་བཞག་པ་བྱས། ཅིག་གང་ལྟར་སོ་སོ་ཆོས་བརྒྱུད་ག་རེ་ཡིན་ནའི་མེད་ནའི་ཁྱད་པར་ཡོད་མ་རེད། བོད་བརྒྱུད་ནང་བསྟན་གྱི་ཐོག་ལ་ཡ་ཟབ་སྦྱོང་བྱས་བྱས་དམིགས་བསལ་གྱི་ཆེད་ལས་པ་ད་ཆགས་བསྡད་ཀྱི་ཡོད་རེད་བ། ང་རང་ཚོ་དཔེ་ཆ་ལྟ་མཁན་ཚོ་ཆགས་བསྡད་དུས་སྒང་ལ་ཨ་ནི་ང་རང་ཚོ་དགེ་ལུགས་པ་ཅིག་ཆ་བཞག་པ་ཡིན་ནའི་འཇམ་མགོན་ས་པཎ་གྱི་ཐུན་མོང་མ་ཡིན་པའི་བཞེད་པ་ག་རེ་ཡིན་པ་དང་མཛད་རྗེས་ག་རེ་ཡིན་པ་དེ་ང་ཚོ་ལ་བཤད་རྒྱུ་ཡོད་པ་ཞིག་དགོས་ཀྱི་ཡོད་རེད་ད། རེད་བ། ཨ་ནི་དགེ་ལུགས་པ་མ་ཡིན་མཁན་གྱི་ང་རང་ཚོ་བོད་བརྒྱུད་ནང་བསྟན་གྱི་ཡང་ཆོས་བཤད་མཁན་ཚོ་གི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་གི་ཐུན་མོང་མ་ཡིན་པའི་མཛད་རྗེས་ག་རེ་རེད། ཟབ་མོ་དབུ་མའི་ལྟ་བའི་ཐོག་ལ་ཡང་ཐུན་མོང་མ་ཡིན་པའི་བཞེད་པ་མང་པོ་ཡོད་རེད། དེ་ཚོ་རེད་དེ་གནད་འགག་ག་པར་ཐུག་གི་ཡོད་རེད། འདུལ་ཁྲིམས་ཀྱི་བསྟན་པའི་ཐོག་ལ་ཡང་བོད་ལ་ཡང་མཛད་རྗེས་ག་རེ་བསྐྱངས་ཡོད་རེད། དེ་ཚོ་རེད་དེ། སུ་དགེ་ལུགས་པ་ཡིན་མ་ཡིན་སྐད་ཆ་གང་ཡང་ཡོད་མ་རེད་བ། ད་འདི་ནང་བཞིན་གྱི་འཇམ་མགོན་ད་ལྟ་ཀློང་ཆེན་གྱི་གང་ལྟར་རྫོགས་ཆེན་གྱི་ལྟ་བ་གང་ལྟར་གཞུང་རྩ་བ་ལ་བཞག་བྱས་གཏན་འབེབས་གནང་བ་དང་ཚུལ་དེ་སྲིད་སྐད་ཆེད་དུ་འཇུག་དགོས་རེད། ཨ་ནི་ལྷག་པར་དུ་ང་རང་ཚོ་ཚང་མ་གི་ཐུན་མོང་དུ་བེད་སྤྱོད་ཡས་ཀྱི་རྒྱ་གཞུང་འདི་གི་དེ་ལ་ཡ་ཏོག་ཙམ་རྒྱུས་ཡོད་པ་བྱས་བྱས། ད་དུས་ཚོད་དེ་ངས་ཡང་ཆོས་ཐུན་གཅིག་གང་ཞུ་ཐུབ་ན་བསམས་སོང་། སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་གནང་དུས་ག་ལས་གང་ལྟར་གཞུང་དགེ་ལུགས་པའི་གཞུང་ཅིག་བེད་སྤྱོད་གནང་པ་ཡིན་ནའི་འདྲ་འདུག་ཡང་འཇམ་མགོན་ས་པཎ་གྱི་དེ་ཐུབ་པ་དགོངས་གསལ་བཟོ་འདྲ་ཅིག་བེད་སྤྱོད་གནང་པ་ཡིན་ནའི་འདྲ་འདུག་ཡང་རྗེ་སྒམ་པོ་པའི་དྭགས་པོའི་ཐར་རྒྱན་བེད་སྤྱོད་གནང་པ་ཡིན་ནའི་འདྲ་འདུག་རྩ་བའི་གཞུང་དེ་ཆོས་བརྒྱུད་བྱེ་བྲག་པ་ཅིག་གཞུང་ཆགས་ཀྱི་ཡོད་རེད་དེ། བཤད་པ་སྐྱོན་དུས་ག་ལ་གང་ལྟར་སྤྱི་པའི་ཐ་སྙད་བེད་སྤྱོད་གནང་བྱས་རྒྱ་གཞུང་རྩལ་འདོན་གནང་བྱས་དེ་གནང་གི་འདུག་ཨ། ད་དེ་ཚོ་དེ་ཡང་གནད་འགག་ཆེན་པོ་ཡོད་རེད། ད་འདི་ཏོག་ཙམ་ངས་ཅིག་ཞུ་ཐུབ་ན་བསམ་སོང་། འདི་ནས་ཐ་མ་ཐ་མ་རུ་པ་དེ་ཁོ་ད་བློ་སྦྱོང་གི་དེ་ཡིན། དེ་ག་ད་ཅིག་ནང་ཆོས་ཀྱི་བསླབ་བྱ་དང་ལྟ་བ་དེ་གི་དེ་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་འཇགས་ཡས་ཅིག་དེ་ཅིག་བྱུང་པ་ཡིན་ན་ཨ་ནི་ཅི་ཐུབ་ཐུབ་ཀྱི་སོ་སོས་མ་གཞི་ཡང་སྐབས་འགའ་ཤས་ལ་ཡང་ཉམས་ལེན་བྱས་ཉམས་ལེན་བྱས་ཟེར་ལབ་དུས་ག་ལ་ཡ་ཅིག་རྣལ་འབྱོར་བླ་མེད་ཀྱི་བདག་བསྐྱེད་ཅིག་དུས་རྒྱུན་དུ་འདོན། ཨ་ནི་སྐབས་སྐབས་ལ་ཡ་ལས་རུང་རུ་བསྡད་ན་མ་གཏོགས་ཉམས་ལེན་ཁོངས་གཏོགས་བཏང་གི་མི་འདུག་དེ་དེ་འདྲ་མིན་པ་བྱས་རེད་བ། དེ་ད་ཅིག་དགེ་བཤེས་ངག་དབང་བསམ་གཏན་ལགས་གསུངས་སོང་། ཅིག་ནང་ཆོས་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ད་སེམས་ཀྱི་ཡོན་ཏན་དེ་རེད་བ། སེམས་བཟོ་བཅོས་རྒྱག་ཡ་དེ། ད་དེ་ཆོས་ཆོས་ཆོས་ཟེར་ནས་ག་ད་བློ་སྦྱང་ཡ་རེད། སེམས་རྒྱུད་དུལ་ཡའི་ཐབས་ཤེས་ཅིག་རེད། ད་དེ་འདྲ་དེ་ཅི་ཐུབ་ཐུབ་ཀྱི་ག་ད་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཡ་སོ་སོ་བསམ་བློ་བཏང་སྟངས་དང་དེ་ཚོ་ལ་ཡ་འགྱུར་བ་བཏང་ཐུབ་པ་ཡིན་ན། ཨ་ནི་ཅིག་མི་ལ་ཆོས་བཤད་གར་འགྲོ་བ་ཡིན་ནའི་ཆོས་ཉན་ཉན་ཚོ་གི་མི་དེ་ལྟ་ཡོང་དུས་ག་ལ་མིའི་ཀུན་སྤྱོད་རེད། གཤིས་ཀ་ལྷུག་ལྷུག་རེད། དཀའ་ངལ་འཕྲད་པའི་སྐབས་ལ་ཡ་བསམ་བློ་བཏང་སྟངས་རེད། མང་པོ་ཅིག་གི་ཐོག་ནས་ཁོ་ཆོས་ཀྱི་བྲོ་བ་དེ་ཁོ་མིའི་བྱ་སྤྱོད་ཀྱི་ཐོག་ནས་ཐོན་ཡོང་གི་རེད་བ། ད་འདི་ཏོག་ཙམ་འདི་གནད་འགག་དགོས་ཀྱི་འདུག་ད་ཅིག་ད་ཅི་དགེ་བཤེས་ཐབས་མཁས་ལགས་ཀྱིས་བཀའ་གནང་སོང་། ད་ཐར་པ་དང་ཐམས་ཅད་མཁྱེན་པ་རིམ་པས་རིམ་པས་ད་ཡོང་གི་རེད་དེ། ཡིན་ནའི་ཁ་ཚ་དགོས་གཏུགས་དེ་སྔོན་ལ་ཉིན་རེ་ཉིན་རེའི་མི་ཚེ་ནང་ལོགས་ལ་ཡ་ཕན་ཐོགས་ཡོད་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་འདི་བདེན་པ་རེད། ད་དེ་ཙང་དེ་ལྷག་པར་དུ་ཨ་ནི་ཕན་པ་ཆོས་བཤད་ག་ཕེབས་མཁན་ཚོ་ཡིན་ན་ཅིག་རྩ་བའི་ཀུན་སློང་ལ་ཡ་གང་ལྟར་ཆོས་ཉན་ག་ཡོང་མཁན་ཚོ་ལ་ཡ་ཅིག་ཅི་ཐུབ་ཐུབ་ཀྱི་ཕན་ཡག་གི་ཀུན་སློང་དེ་དེ་ཀུན་སློང་དང་པོ་དང་པོ་དེ་བཞག་དགོས་ཀྱི་ཡོད་རེད། ད་དེ་ཀུན་སློང་དང་པོ་དང་པོ་དེ་མ་བཞག་ཞིང་ད་ཅིག་ངས་ཁམས་ཚན་ལ་རོགས་པ་བྱས་ཐབས་ཤེས་གོ་སྐབས་ཅིག་རག་གི་རེད། ངའི་དགོན་པ་ལ་རོགས་པ་བྱས་ཐབས་ཤེས་ཅིག་རག་གི་རེད། ད་ང་རང་དེ་ཆོས་ཚོགས་ཅིག་སློབ་མ་རོགས་ཅིག་བསྡུ་ཐུབ་ཀྱི་རེད་བསམ། འདི་འདྲའི་ཀུན་སློང་དང་པོ་དང་པོ་སླེབས་པས་ན། ཆོས་ལ་འགྲོ་གི་ཡོད་ཆོས་ལ་འགྲོ་གི་མེད་ཨ། ད་འདི་ཚོའི་ག་ལོ་རྙོག་ཚ་བོ་རེད་བ། ད་དེ་ཚོ་རེད་དེ་ཡང་ཁོ་དགོངས་པ་བཞེས་སྟངས་རེད། འདི་ངས་དེ་ཉིན་རེ་ཉིན་རེ་མི་ཚེའི་ཐོག་ལ་ཡ་ཅིག་ནང་ཆོས་ཀྱི་ལྟ་བ་དང་དེ་སློབ་སྦྱོང་བསླབ་བྱ་དེ་འཇགས་སྟངས་དེ་ཅིག་མཁྱེན་པ་ཡིན་ན་ཡག་པོ་འདུག་བསམ། ད་ངའི་སྒེར་གྱི་བློ་འཆར་ཡིན། འདི་ཞུ་གི་དེ་ད་ཡང་ང་ས་དེའི་སང་ཉིན་དེ་ལོག་འགྲོ་མཁན་ཡིན་ཙང་ཡང་ཁོ་དྲི་བ་དྲིས་ལན་ཅིག་བྱུང་ན་བསམ་སོང་། ད་འདུག་ཟེར་བྱས་ངའི་ཉི་མ་ལྔ་དེ་འདུག་བགོ་བཤའ་བརྒྱབ། ད་དེ་ནས་ད་ལྟ་དགེ་བཤེས་ལགས་ངས་ཐོག་མར་ཡང་སྟེང་རིན་པོ་ཆེ་དང་དགེ་བཤེས་ལགས་གཉིས་ང་ཚོ་བཀའ་མོལ་བྱུང་བའི་སྐབས་ལ་ངས་དང་པོ་དང་པོ་ནས་འདི་ཞུས་པ་ཡིན། ད་ད་ལན་འདི་གཅིག་ཟབ་སྦྱོང་ཕུལ་མཁན་ཚོ་སྡིངས་ཆ་སྒང་དེ་ཟབ་སྦྱོང་ལ་བཅར་མཁན་ཚོ་འོག་དེ་བསྡད་བྱས་གཅིག་ནས་གཅིག་ལ་ཕར་རྩིས་སྤྲད་ཡ་གཅིག་པོ་མིན་པ་བྱས། ཅི་ཐུབ་ཐུབ་ཀྱིས་གང་ལྟར་ད་ལན་ཟབ་སྦྱོང་གི་གོ་སྐབས་དེ་ནང་ལོགས་ལ་ཡ་ཟབ་སྦྱོང་ཕེབས་མཁན་ཚོ་ལ་ཡ་ཉམས་མྱོང་བསགས་ཡ་གོ་སྐབས་བྱུང་ན་ཡག་པོ་འདུག་ད་དེ་ལ་ཐབས་ཤེས་དེ་ལ་ཡ་གཅིག་དེ་ཨ་ནི་ཁོ་བརྗོད་བྱ་བྱེ་བྲག་པ་དེ་འདྲ་ལ་ཡ་བགྲོ་གླེང་། ད་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་དང་དེ་ཕྱག་དེབ་གཉིས་ཀྱི་ཐོག་ལ་བགྲོ་གླེང་བྱས་གཅིག་བྱས། གཅིག་དེ་ད་ག་ད་ནང་ཆོས་ཀྱི་ཐོག་ནས་བརྗོད་བྱ་བྱེ་བྲག་པ་དེ་འདྲ་བདམས་བཅུག་ནས་ཨ་ནི་སྐར་མ་10་ཙམ་10་ཙམ་བྱས། དཔེ་ཆ་མདུན་ལ་མ་འགོར་བའི་ཐོག་ནས་ད་གྲ་སྒྲིག་གནང་། ཨ་ནི་དངོས་གཞི་ཡ་གསུང་བཤད་གནང་པའི་སྐབས་ལ་ཡ་མདུན་དེ་དཔེ་ཆ་བཞག་མ་འགོར་བ་བྱས་བྱས། གང་ལྟར་ཅི་ཐུབ་ཐུབ་ཀྱིས་གང་ལྟར་སོ་སོའི་གོ་ཐོབ་དང་ཉམས་མྱོང་ལ་སྦྱར་བྱས། གསུང་ཡ་གོ་སྐབས་ཅིག་བྱུང་བས་ན་ཁོ་ད་ལན་འདི་ཇག་མ་བདུན་ཕྲག་གསུམ་ཡོད་དུས་ག་ལ་སྐོར་ར་བརྒྱབ་བྱས་མི་རེ་ལ་ཐེངས་མ་གསུམ་གསུམ་བཤད་ཡ་གོ་སྐབས་བྱུང་བས་ན། ཨ་ནི་ཁོ་ཉམས་མྱོང་ཅིག་བསགས་ཀྱི་རེད་བ། ཨ་ནི་དེ་ལ་ཡ་མི་ཚོས་དྲི་བ་དྲིས། འདུག་བྱུང་བ་ཡག་པོ་འདུག་དེ་དང་མཉམ་པོ་ལ་ཡ་ད་འདི་ད་ལྟ་སང་ཉིན་ད་ཕལ་ཆེར་སང་ཉིན་ནས་དེ་ནས་མ་ང་ཚོ་ཞོགས་ཀས་སྐར་མ་ཆུ་ཚོད་ཕྱེད་ཀ་ཙམ་ཞིག་སྒོམ་མཉམ་པོ་རྒྱག་ཡ་བྱས། ད་ད་ལྟ་སྔོན་ལ་ཡ་དམིགས་རིམ་ཁྲིད་པའི་སྒོམ་དམིགས་བསལ་མ་དགོས་བྱས། ད་དེ་ནས་ཉི་མ་གསུམ་པ་དེ་དེང་རབས་ཁྱབ་གདལ་ཅན་གྱི་སྒོམ་གྱི་ལག་ལེན་དྲན་པ་ཉེར་བཞག་དང་སྙིང་རྗེ་དེ་བཤད་ཚར་བའི་གཞུག་གུ་གི་ཉི་མ་མཐའ་མ་ཉིན་མོ་དེ་ངས་ཞོགས་ཀས་དམིགས་རིམ་ཁྲིད་པའི་ང་ཚོ་སྒོམ་ཞིག་མཉམ་པོ་བརྒྱབ། དེ་ནས་མར་ཁྱེད་རང་ཚོ་གིས་དམིགས་རིམ་ཁྲིད་པའི་སྒོམ་རྒྱབ་སྟངས་དེ་ཡང་དེའི་ཉམས་མྱོང་བསགས་ན་ཡག་པོ་ཡོད་རེད། ཉམས་མྱོང་བསགས་ནས་སོ་སོ་གང་ལྟར་དེ་ནས་མར་ཨ་ནི་སྒོམ་རྒྱབ་པའི་སྐབས་ལ་ཡ་ཨ་ནི་འགྲོ་རེ་འགྲོ་རེ་འགྲོ་རེ་བྱས་བྱས། དམིགས་རིམ་ཁྲིད་ཡ་དེ་ཁྱེད་རང་ཚོ་བགྲོ་གླེང་བྱས་བྱས་མི་རེ་རེ་གིས་ཁྲིད་བཞག་གི་ན། དེ་ཁྱད་པར་ཡོད་རེད། ད་ལྷག་པར་དུ་འཕན་པ་ཆོས་ཚོགས་ཁག་ལ་དེ་ཕེབས་པས་ན་སྒོམ་ཆོས་བཤད་པ་ཡིན་ནའི་སྐར་མ་15་20་ཅིག་དམིགས་རིམ་ཁྲིད་བྱས་སྒོམ་རྒྱབ་བཅུག་པས་ན་ཏན་ཏན་ཁྱད་པར་ཡོད་རེད། དེ་ཚོ་འདྲ་དེ་ཡང་ད་ལན་དེ་ཉམས་མྱོང་མཉམ་པོ་བསགས་བཞག་ན་ཡིན་གཅིག་གིས་མར་བཤད་བྱས་ཐོ་རྒྱབ་གཅིག་པོ་གི་ཕན་ཐོགས་ཡ་ཡོད་མ་རེད། ད་དེ་ཚོ་འདྲ་དེ་ཁོ་ད་མོ་ཊ་བཏང་ཡ་ན་ཞིག་རེད་པ། ད་མོ་ཊ་བཏང་ཡ་སྦྱང་དུས་ག་ལ་ཡ། ཡིན་ནའི་མ་མོ་ཊ་ད་འདི་འཁོར་ལོ་རེད། འདི་མར་མནན་པ་ཡིན་ན་ནི་འཁོར་ལོ་འགག་གི་རེད་ཟེར་འགྲེལ་བཤད་ཇི་ཙམ་མང་པོ་བརྒྱབ་པ་ཡིན་ནའི་སོ་སོ་མོ་ཊའི་ནང་འཛུལ་བྱས་ཅིག་ལག་ལེན་མ་བསྟར་བའི་གཞུག་གུ་དེ་མོ་ཊ་བཏང་ཤེས་ཀྱི་མ་རེད་པ། ད་རེད་པ། ད་དེ་ཚོ་རེད་དེ་འདྲ་པོ་ཡོད་རེད། ད་དེ་བྱས་དེ་ཚེ་ད་ལན་དེ་བདུན་ཕྲག་གསུམ་གྱི་རིང་ག་ལ་ཡ་གཅིག་ཐུག་ཐུག་གི་གཅིག་ནས་མར་བཤད་བཤད་པ་གཅིག་པོ་མ་ཡིན་པ་ཁྱེད་རང་ཚོའི་ངོས་ནས་གི་ཉམས་མྱོང་བསགས་པ་ཡིན་ན་ཨ་ནི་དེའི་གྲས་དེ་གདན་ས་དཔེ་ཆ་དང་ཅིག་བཤད་གྲྭ་ཁག་ལ་ཕྱག་དཔེ་གཟིགས་ཚར་མཁན་ཚོ་ཁོ་ཅིག་ཁ་བསྒྱུར་སྟངས་ཙམ་དང་འདི་རེད་མ་གཏོགས་རྩ་བའི་སློབ་སྦྱོང་དེ་བྱེད་དགོས་ཡ་ཡོད་མ་རེད། རྩ་བའི་སློབ་སྦྱོང་ཆ་ཚང་བྱས་ཚར་བ་ད་རེད། ད་ཁ་ལག་དང་མ་སོང་ནས་རྒྱུ་ཆ་ཚང་མ་ཚང་དེར་ད་ཁོ་ཁ་ལག་འདི་ཚྭ་མང་ཉུང་ག་འདྲ་རྒྱག་དགོས་ཀྱི་འདུག་སི་པན་ཡར་བརྒྱབ་ན་ཡག་ག་འདུག་སི་པན་མ་བརྒྱབ་ན་ཡག་ག་འདུག་དེའི་རིགས་དེ་ཅི་ནི་མཉམ་པོ་ཟ་ན་ཡག་ག་ཡོད་རེད། ག་རེ་ཟེར་ད་དེ་ཚོ་རེད་འདུག་དེ་རྫས་སྦྱོར་བྱས་ཟེར་བ། རྫས་སྦྱོར་བྱས་དེ་འདུག་རྫས་སྦྱོར་བྱས་རིགས་དེ་གཅིག་ཐུག་ཐུག་གི་ཉམས་མྱོང་གི་ཐོག་ནས་མཉམ་པོ་གནང་བཞག་ན། ཨ་ནི་ཁྱད་པར་འགྲོ་གི་རེད། ཨ་ནི་ལྷག་པར་དུ་ང་ཚོ་ཅིག་ལྷག་པར་དུ་ད་བོད་པའི་སྤྱི་ཚོགས་ཀྱི་འཚར་ལོངས་བྱས་ཚར་བ་ཡིན་ཙང་ང་ཚོ་འདི་གདོང་འཛེག་དེ་ཞེ་དྲག་ཡོང་གི་མི་འདུག་བ། ཅིག་མར་བཤད་དུས་ག་ལམ་སང་འཚེར་སྣང་བྱེད་ཡ་དང་ཁོ་ཨ་ནི་ལམ་སང་ཅིག་འཚབ་འཚབ་བྱེད་བྱེད་དྲན་མ་དྲན་ཡོང་ཡ་དང་དེ་ཚོ་རེད་དེ། ད་ཁོ་དེ་སྦྱངས་བཞག་ན་རེད་བ། ང་ཚོ་གདན་ས་ཆོས་ར་ནང་ལོགས་ལ་ཡ་རྟགས་གསལ་བཏང་པའི་སྐབས་ལ་ཡ་རྟགས་གསལ་མང་པོ་བཏང་མཁན་ཚོ་ཡར་ལངས་ཅིག་རྟགས་གསལ་བཏང་ཡ་ལ་ཡ་འཚེར་སྣང་ག་གེ་ཡོད་མ་རེད་བ། ད་ཁོ་དཔེ་སྤྱིར་བཏང་ཆགས་འགྲོ་རེད་བ། རེད་བ། ཨ་ནི་ཁོ་གཅིག་རྟགས་གསལ་ཞེ་དྲག་རང་མ་བཏང་མཁན་དེ་གི་དེ་ནི་དམ་བཅའ་དེ་འདྲ་ཡར་ལངས་པས་ནས་འཚེར་སྣང་བྱེད་ཅིག་ཡོང་གི་འདུག་བ། ཨ་ནི་འཚེར་སྣང་བྱེད་ཚར་བའི་གཞུག་གུ་དེ་ཨ་ནི་དྲན་ཁ་ཐུག་དེ་དྲན་དྲན་གི་མ་རེད། ཁོ་སེམས་དེ་དུམ་བུ་གཉིས་ལ་ཕྱིན་ཚར་བ། གཅིག་དེ་འཚེར་སྣང་བྱས། གཅིག་དེ་འཚེར་སྣང་བྱས་ཚར་དུས་སྐབས་ལ་སེམས་ཆ་ཚང་ཕ་གི་སྒང་ལ་མ་བབས་དུས་སྐབས་ལ་ཨ་ནི་དྲན་པ་བསྟེན་ཐུབ་ཀྱི་མ་རེད་བ། ད་དེ་ཚོ་རེད་དེ་ཁོ་ཉམས་མྱོང་མཉམ་པོ་བསགས་བཞག་གི་ན་ཨ་ནི་ཁོ་གདོང་འཛེག་བྱས་སླེབས་དགོས་རེད། ད་ཁོ་དེ་ཚོ་རེད་དེ་ད་ལན་གྱི་ཟབ་སྦྱོང་དེ་ཁོ་གཅིག་གནས་ཚུལ་གསར་པ་ཤེས་ཡ་གཅིག་པོ་མིན་པ་བྱས་ཉམས་མྱོང་གསར་པ་ཅིག་སླེབས་ཡ་མཉམ་པོ་བྱུང་བ་ཡིན་ན་ཨ་ནི་དེ་ནས་ཕར་ཕེབས་དུས་སྐབས་ལ་ཡ་ད་ད་ལན་དངོས་གནས་དྲང་གནས་ག་འདི་དོན་དག་གི་ག་ལ་གང་འཚམ་ཅིག་གསར་པ་ཤེས་སོང་། བྱེད་སྟངས་ཀྱི་ག་ལ་གང་འཚམ་ཅིག་གསར་པ་ཤེས་སོང་། ཉམས་མྱོང་གི་ག་ལ་གང་འཚམ་ཅིག་གསར་པ་བྱུང་བསམ་བསམ་བྱུང་བ་ཡིན་ན་ཨ་ནི་ཉམས་མྱོང་གི་རིགས་དེ་མྱོང་ཚོར་གྱི་རིགས་དེ་ཁྱད་མཚར་ཞེ་པོ་ཅིག་རེད། མྱོང་ཚོར་གྱི་རིགས་དེ་གཅིག་བྱུང་བས་ན་ཁོ་དྲན་པ་ལ་ཡ་ཞེ་དྲག་བརྟན་པ་ཡོད་རེད། དཔེར་ན་ང་རང་ཚོ་གདན་ས་ནང་ལོགས་ལ་ཡ་དམ་བཅའ་བཞག་པའི་སྐབས་ལ་ཡ་བཟོ་ལྟ་རག་པའི་ཉིན་མོ་དེ་བརྗེད་ཀྱི་མི་འདུག་བ་རྩ་ནས། རེད་བ། ད་བཟོ་ལྟ་རག་པའི་ཉིན་མོ་དེ་བློ་སྐྱེད་ཞིག་རག་ད་ཁ་ཐུག་དེ་དཀའ་ངལ་འཕྲད་ཡོད་རེད་དེ། དེ་གཞུག་གུ་དེའི་དོན་དག་དེ་ག་སླེབས་དུས་སྐབས་ལ་རྩ་ནས་བརྗེད་ཀྱི་མི་འདུག་བ། ད་ཁོ་མྱོང་ཚོར་གྱི་རིགས་དེ་གཅིག་བག་ཆགས་དང་མ་སོང་ནས་བཞག་ཡོང་དུས་སྐབས་ལ། པར་ཆས་དེ་རྐང་རྗེས་དེ། འདམ་བག་རློན་པ་སྒང་ལ་ས་རློན་པ་སྒང་ལ་རྐང་རྗེས་བཞག་པ་ནང་བཞིན་གཏིང་རིང་པོ་ཞིག་འགྲོ་གི་ཡོད་རེད་བ། དེ་ཚོ་མྱོང་ཚོར་དེ་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དེ་ཚོ་དེ་ད་ངའི་སྒྲོམ་དེ་དེ་འདྲའི་རབ་ཅིག་ཡིན། ཨ་ནི་དེ་ཆུ་ཚོད་1་ཅིག་བཀའ་མོལ་ཞུས། ཨ་ནི་དེ་ནས་ཆུ་ཚོད་ཕྱེད་ཀ་ཅིག་གཅིག་ཐུག་ཐུག་གི་ཁྱེད་རང་ཚོ་དྲི་བ་དྲིས་ཡ་དེ་གནང་རོགས་གནང་། རེད་བ། ཨ་ནི་ཁོ་ཅིག་ལན་ཤེས་ཀྱི་འདུག་ན་ཤེས་ཀྱི་རྒྱབ་རྒྱུ་རེད། ལན་ཤེས་ཀྱི་མི་འདུག་ན་འདི་ངས་ད་བསམ་བློ་འཁོར་མ་སོང་ཁོ་ཞུ་རྒྱུ་རེད་བ། དེ་ཚེ་འདི་རྣམ་པ་ཚོས་ཡང་དྲི་བ་དྲིས་ཡས་ཀྱི་ཉམས་མྱོང་དེ་བསགས་དགོས་ཀྱི་འདུག་དེ་ཏན་ཏན་ཁྱད་པར་འདུག་དེ་འདུག་བྱས་ཡིན། ད་དང་པོ་དེ་ངས་འདི་ད་ལྟ་ཞོགས་ཀས་ཀྱི་ཆོས་ཐུན་འདི་སྤྱི་བཤད་བཟོ་འདྲ་ཅིག་རེད། ད་ག་ད་རྐང་སྐྱབས་མགོན་རིན་པོ་ཆེ་སྔས་མ་སྔས་མ་ནས་བཀའ་གནང་གི་ཡོད་རེད། ད་དེང་སང་གི་ག་ད་ནང་པ་ཚོ་སྔས་མ་གི་ནང་པ་ནང་བཞིན་བྱས་ན་འགྲིག་གི་མ་རེད། འགྲིག་གི་མི་འདུག་གང་ཡིན་ཟེར་ན་སྔས་མ་གི་ནང་པ་དེ་མང་ཆེ་སྲོལ་རྒྱུན་གྱི་ནང་པ་བྱས། སྲོལ་རྒྱུན་གྱི་ནང་པ་དེ་དད་པ་གཙོ་བོ་བྱས་པའི་ནང་པ་ཆགས་ཀྱི་ཡོད་རེད་བ། ད་དད་པ་གཙོ་བོ་བྱས་པའི་ནང་པ་བྱས། ཨ་ནི་ལྷག་པར་དུ་ཆོས་བྱས་པའི་རྣམ་འགྱུར་དེ་ཨ་ནི་ལྷ་ཁང་ལ་ཡང་མཆོད་མཇལ་ཕྱིན། ཨ་ནི་ལྷ་ལ་གསོལ་བ་བཏབ། ཁ་ནས་མ་ཎི་འདོན་འདྲ་ཅིག་གི་རྣམ་འགྱུར་ཐོག་ནས་སྐྱེལ་དགོས་ཀྱི་ཡོད་རེད་བ། ད་དེང་རབས་ཀྱི་དུས་རབས་21པའི་ཨ་ནི་ནང་པ་བྱེད་དགོས་འདུག་གསུང་ཡ་དེ་མཉམ་པོ་ལ་ཡང་སྐྱབས་མགོན་རིན་པོ་ཆེ་ད་འདས་པའི་ལོ་ག་ལ་གང་འཚམ་ཅིག་འགྲོ་གི་ཡོད་རེད། བཅུ་ཕྲག་ཁ་ཤས་ཀྱི་ནང་ལོགས་ལ་ཡ་ནི་བོད་བརྒྱུད་ནང་བསྟན་དེ་ནཱ་ལེནྡྲའི་བཞེད་གཞུང་ཐུན་མོང་མ་ཡིན་པ་རེད་བཀའ་གནང་གི་འདུག་བ། དཔལ་ནཱ་ལེནྡྲའི་བཞེད་གཞུང་ཐུན་མོང་མ་ཡིན་པ་རེད། ད་དཔེ་འདི་ཡང་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་གཅིག་དཔལ་ནཱ་ལེནྡྲ་ཕྱིན་བོད་བརྒྱུད་ནང་བསྟན་ནང་ལོགས་ལ་ཡང་གསང་སྔགས་བླ་མེད་ཀྱི་ཆོས་བརྒྱུད་མང་པོ་ཡོད་དུས་ག་ལ་གྲུབ་ཆེན་ཚོ་གི་གང་ལྟར་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད་བ། ད་པཎ་ཆེན་ནཱ་རོ་པ་དང་མང་པོ་ཅིག་གྲུབ་ཆེན་ཚོ་གི་དེ་ཚོ་གནད་འགག་ཆེན་པོ་ཆགས། ད་ནི་ས་ར་ཧ་དང་དེ་ཚོ་ཆགས་ཀྱི་ཡོད་རེད། ད་ཡིན་ནའི་བསྟན་པ་སྤྱི་བཙན་གྱི་ཐོག་ནས་བསམ་བློ་བཏང་ཡོང་དུས་ག་ལ་བོད་བརྒྱུད་ནང་བསྟན་དེ་དཔལ་ནཱ་ལེནྡྲའི་བཞེད་གཞུང་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་རེད། ད་དཔལ་ནཱ་ལེནྡྲའི་བཞེད་གཞུང་ཐུན་མོང་མ་ཡིན་པ་ཟེར་ལབ་དུས་ག་ལ། དེ་རྩ་བའི་ད་ལྟ་འདི་ཁྱེད་རང་ཚོ་སྐྱབས་མགོན་རིན་པོ་ཆེ་དེ་པཎ་གྲུབ་17གྱི་གསོལ་འདེབས་ཅིག་ཡོད་པ། འདི་གི་ ཐོག་ལ་ཡ་བསམ་བློ་ཡག་པོ་བཏང་གི་ཡིན་ན་སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་སྟངས་དེ་འདི་ནང་ལ་ལྷུག་པོ་ཡོད་རེད། ད་ཚིགས་བཅད་རེད་མ་གཏོགས་གཞན། ད་འདི་རིག་པ་རྩལ་འདོན་བྱས་རྗེས་ག་ད་གཏན་ལ་ཕབ་པའི་གི་ནང་ཆོས་འགྲོ་སྟངས་ཅིག་རེད། གཞན་སྤྱིར་བཏང་ནང་ཆོས་ཐེག་པ་དམན་པའི་གི་ད་ནི་འདི་གནས་བརྟན་སྡེ་པ་ད་ནི་པཱ་ལི་དང་ག་ས་ག་ལ་ཁྱབ་བསྡད་ཡོད་རེད། རྒྱ་ནག་ནང་ལོགས་ཆ་བཞག་པ་ཡིན་ན་རྒྱ་གར་ནས་དར་བའི་ཁོ་རང་རྣལ་འབྱོར་སྤྱོད་པའི་གཙོ་བོ་བཞག་པའི་ད་རྒྱ་ནག་དེ་ཡང་ལྟ་བའི་སྒང་སླེབས་ཡོང་དུས་རྣལ་འབྱོར་སྤྱོད་པ་གཙོ་བོ་རེད། གང་ཟེར་ཐང་སན་ཙང་། ཞོན་ཙང་ཟེར་གི་རེད། ད་ཐང་སན་ཙང་ཐང་སན་ཙང་དེ་རྒྱ་གར་ལ་ཡོང་དགོས་ཡས་ཀྱི་རྩ་བའི་དམིགས་ཡུལ་དེ་རྣལ་འབྱོར་སྤྱོད་པའི་ས་བཙལ་ག་ཕེབས་འདུག་བ། རྣལ་འབྱོར་སྤྱོད་པའི་ས་དེ་གཞུང་ཆ་མ་ཚང་པ་བྱས། རྣལ་འབྱོར་སྤྱོད་པའི་གཞུང་ཆ་མ་ཚང་པ་ཡིན་ཙང་དེ་ཆ་ཚང་བཟོ་ཡས་རྩ་བའི་ཀུན་སློང་དེ་ཁོ་རང་ལམ་ཡིག་བཏང་ཡོང་དུས་ག་ལ། རྣལ་འབྱོར་སྤྱོད་པའི་ད་ཐོགས་མེད་ཀྱི་རྣལ་འབྱོར་སྤྱོད་པའི་ས་ལ་ཡང་ཞེ་པོ་ཅིག་དད་པ་སྐྱེས་བྱས། དེའི་ཤུགས་རྐྱེན་ཐེབས་ནས་རྒྱ་ནག་ནང་ལོགས་ལ་ད་ལྟ་དགོངས་འགྲེལ་གྱི་ད་ང་ཚོའི་འགྲེལ་ཆེན་དེ་གྱིས་དེ་རྒྱ་ནག་མཁས་པ་ཅིག་གིས་ང་ཚོ་བསྒྱུར་ནང་བསྒྱུར་ཡོད་རེད་བ། བསྟན་འགྱུར་ནང་ལོགས་དེ་འདྲ་ཡོང་དགོས་ཡས་དེ་རྒྱ་ནག་ནང་ལོགས་ལ་ཡང་རྣལ་འབྱོར་སྤྱོད་པའི་དེ་ཞེ་པོ་ཤུགས་ཆེན་པོ་ཡོད་རེད། ད་རྒྱ་ནག་གི་དེ་ཡོད་པ་བྱས་ན་ལྷག་པར་དུ་ད་བོད་ནང་ལོགས་ལ་ཡ་ད་རིག་པ་རྩལ་འདོན་གྱི་དེ་ཤུགས་ཆེན་པོ་ཞེ་པོ་དར་དེ། ད་ནི་དེ་མཁན་ཆེན་ཞི་བ་འཚོ་གི་ཐུགས་རྗེ་བཀའ་དྲིན་ཆེ། མཁན་ཆེན་ཞི་བ་འཚོ་དེ་དེ་ཁོ་ན་ཉིད་བསྡུས་པ་མཛད་མཁན་གྱི་ལྟ་གྲུབ་ཀྱི་སློབ་དཔོན་བསམ་གྱིས་མི་ཁྱབ་པ་ཆགས་ཡོད་རེད། ཏཏྭ་སམ་ག་ར་ཧ། མཁན་ཆེན་ཞི་བ་འཚོ་གི་གྲགས་པ་དེ་ནང་པ་ཙམ་མ་རེད། ཕྱི་རོལ་པ་ཚོ་ལ་ཡག་པོ་རྒྱུས་ཡོད་རེད། མཁན་ཆེན་ཞི་བ་འཚོ་གཞུང་ད་ནི་ཏཏྭ་སམ་ག་ར་ཧ་དེ་ཁོ་ན་ཉིད་བསྡུས་པ་ལེགས་སྦྱར་དཔེ་ཆ་ཡོད་རེད། ལེགས་སྦྱར་དཔེ་ཆ་ཡོད་པ་ཡིན་ཙང་དེ་ཁོ་ན་ཉིད་བསྡུས་པའི་འགྲེལ་པའི་དེ་ཁོ་ན་ཉིད་བསྡུས་པ་ལ་ཡ་བསྡུས་པའི་ནང་ལོགས་ལ་ཡ་ནི་གཞན་དག་ཕར་བཞག་པས་ན་ཕྱི་རོལ་པའི་མཁས་པ་མང་པོ་གི་གཞུང་དྲངས་ཡོད་རེད། དཔེར་ན་ཀུ་མ་རི་ལ་བྷ་དྲ་གཞོན་ནུ་མ་ལེན་གྱི་གཞུང་། སྒྲ་དོན་བརྟག་པའི་ནང་ལོགས་ལ་ཡ་གཞོན་ནུ་མ་ལེན་གྱི་གཞུང་ཁོ་རང་ནས་ཚུར་ཤོ་ལོ་ཀ་50་ཟ་མ་ཟིན་ཅིག་གཞུང་ཁོ་རང་རང་ཐད་ཀར་ལུང་དྲངས་ཡོད་རེད། དེ་འདྲའི་གི་གཟིགས་རྒྱ་ཆེན་པོ་ཡིན་དུས་ག་ལ་རྒྱ་གར་ནང་ལོགས་ལ་ནང་པ་ཙམ་མ་རེད། མཁན་ཆེན་ཞི་བ་འཚོ་བསམ་གྱིས་མི་ཁྱབ་པའི་མཁས་པ་བརྩི་གི་འདུག་བ། ད་ཁོ་རང་བོད་ལ་ཕེབས། ཨ་ནི་བོད་ནང་ལོགས་ལ་ཡ་བསྟན་པ་འདི་ཅིག་ནཱ་ལེནྡྲའི་བཞེད་གཞུང་རྩ་བ་ཆགས་ཐུབ་ཡས་དེ་པཎ་ཆེན་ག་ད་མཁན་ཆེན་ཞི་བ་འཚོ་གི་འདི་ཐུགས་རྗེ་བཀའ་དྲིན་ཆགས་ཀྱི་ཡོད་དུས་ག་ལ་སྐྱབས་མགོན་རིན་པོ་ཆེ་གིས་ནཱ་ལེནྡྲའི་བཞེད་གཞུང་ཡིན་གསུང་དགོས་ཡས་དེ། ཅིག་བོད་ལ་ཡ་རྩ་ཆེན་པོ་བརྩི་བསྡད་ཀྱི་དཔེ་ཆ་ཚང་མ་དཔེ་ཆ་བྲིས་མཁན་ཚང་མ་ནཱ་ལེནྡྲའི་མཁས་པ་རེད་གསུང་གི་ཡོད་མ་རེད་ད། དེ་གསུང་གི་ཡོད་མ་རེད། ནཱ་ལེནྡྲའི་བཞེད་གཞུང་ཟེར་ལབ་དུས་ག་ལ་རིག་པ་རྩལ་འདོན་བྱས་བྱས། ད་ག་ད་ང་རང་ཚོའི་དཔེ་ཆ་ལྟ་མཁན་ཚོ་ཆོས་ཀྱི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་དང་དབང་རྟུལ་དད་པའི་རྗེས་འབྲང་བཤད་སྲོལ་ཡོད་རེད་བ། ད་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་ཀྱི་རིག་པ་རྩ་བ་ལ་བཞག་བྱས་ཨ་ནི་ག་ད་ཅིག་ཤེས་ནས་དད་པ་མཐོང་བ་ཟེར་ཏེ། ཤེས་ནས་དད་པ་སྐྱེ་བ་ཟེར་ཏེ་དེའི་འགྲོ་སྟངས་བྱས། ད་དེ་ཡང་ནི་ལྷག་པར་དུ་དཔལ་ནཱ་ལེནྡྲའི་ནི་མཁས་པ་ཚོས་བརྩམས་བཞག་པའི་གཞུང་མཇལ་བ་ཡིན་ན། ནང་པ་ཡིན་པ་གཞི་བཞག་གི་ཐོག་ནས་གཞུང་བརྩམས་ཡོད་མ་རེད། དེའི་ཚེ་དེའི་དུས་ལ་རྒྱ་གར་ནང་ལོགས་ལ་ཡང་ནང་པ་ཙམ་མ་རེད། ཕྱི་རོལ་པའི་ལྟ་གྲུབ་མང་པོ་ཡོད་རེད། ཇེ་ཡན་ཡོད་རེད། རེད་བ། ཨ་ནི་གང་ལྟར་སྤྱོད་པ་བ་དང་མང་པོ་ཡོད་དུས་ག་ལ་འདི་འདྲའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་དེང་སང་སྤྱི་ཚོགས་འདྲ་པོ་ཆགས་ཀྱི་འདུག་བ། ད་དེང་སང་སྤྱི་ཚོགས་འདི་ད་འཛམ་གླིང་ནང་ལོགས་ལ་ཡ་ད་ལྟ་ཚུལ་མང་པོ་ཞེ་པོ་ཅིག་ཡོད་དེ་ངའི་སྤྱི་ཚོགས་འདི་འཛམ་བུ་གླིང་ནང་ལོགས་ལ་ཡ་གསར་པ་བརྩི་གི་ཡོད་རེད། ད་རྒྱ་གར་ནང་ལོགས་ལ་གསར་པ་མ་རེད། དེ་སྔས་མ་ནས་ཡོད་དེ་རེད་བ། རྒྱ་གར་ནང་ལོགས་ལ་ཡ་མུ་སྟེགས་སྤྱོད་པ་བ་ཡོད་རེད། རིག་བྱེད་གསང་མཐའ་སྨྲ་བ་ཡོད་རེད། གཅེར་བུ་བ་ཡོད་རེད། གཅེར་བུ་བ་ཅིག་ད་དེ་སྡེ་ཚན་ཕྱེ་ཡོང་དུས་ག་ལ་གཅེར་བུ་བ་དང་ནང་པ་གཉིས་སྡེ་ཚན་ཁ་ཁ་འགྲོ་གི་ཡོད་རེད། ག་ཚོད་གཅེར་བུ་བ་དང་ནང་པ་ནང་བཞིན་གཅེར་བུ་བ་ཚོ་གི་རིག་བྱེད་ཚད་མ་འཛིན་གི་མི་འདུག་བ། རིག་བྱེད་ཚད་མ་འཛིན་གི་ཡོད་མ་རེད། བྲ་མིན་དང་དེ་བྲམ་ཟེ་རྩ་ཆེན་པོ་བརྩི་གི་ཡོད་མ་རེད། དེ་གཅེར་བུ་བ་དང་ནང་པ་འདྲ་པོ་ཡོད་རེད། ད་གཅེར་བུ་བ་དང་ནང་པ་གཉིས་དེ་གཅིག་ཁྱིམ་ཚང་དང་མ་སོང་ནས་གཅིག་ཁོངས་བྱས། དེ་མིན་ལྷག་མ་དེ་གི་དེ་Brahminical traditions ལབ་བྱས་རིག་བྱེད་ཚད་མ་ལ་བརྩི། ཨ་ནི་བྲམ་ཟེ་དེ་ཚོ་ཡ་གཙིགས་ཆེན་པོ་བྱས། ཨ་ནི་ཆོ་ག་རིག་བྱེད་ལ་བརྟེན་པའི་ཆོ་ག་དེ་ཚོ་གལ་ཆེན་པོ་བྱས་འདུག་ཟེར་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་འདྲའི་དུས་ག་ལ་རྒྱ་གར་ནང་ལོགས་ལ་ལྟ་གྲུབ་དང་ཆོས་བརྒྱུད་འདྲ་མི་འདྲ་དེ་སྔ་ནས་ཡོད་བསྡད་དུས་ག་ལ་དེ་འདྲའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་བརྩམས་བཞག་པའི་གཞུང་འདི་གི་དེ་ཁོ་གློག་བརྙན་དེ་ནང་པ་རྐྱང་རྐྱང་ཅིག་མིན་པ་ཅིག་གི་འདུ་ཤེས་ཅིག་གི་ཐོག་ནས་བརྩམས་དགོས་དུས་ག་ལ། ཙམ་གྱི་ཚད་དེ་མཐོ་པོ་བྱས། ལྷག་པར་དུ་བཤད་པ་ག་རེ་དང་ག་རེ་རྒྱབ་པ་ཡིན་ན་རིག་པ་རྩལ་འདོན་གྱི་ཐོག་ནས་བཤད་པ་རྒྱབ་ཡ་ཅིག་འགྲེལ་བཤད་རྒྱག་ཡ་ཅིག་དེ་ཡིན་དུས་ག་ལ་ད་དེ་དཔལ་ནཱ་ལེནྡྲའི་བཞེད་གཞུང་དགོངས་པ་དེ་བཞེད་ཀྱི་འདུག་བ། ད་དེ་ཚོ་བྲིས་ཏེ་དེ་ཏོག་ཙམ་ཅིག་ཅི་ཐུབ་ཐུབ་ཀྱིས་ང་རང་ཚོ་གདན་ས་ཕྱག་དཔེ་གཟིགས་མཁན་ཚོ་ད་ཕྱག་དཔེ་ཆ་ཚང་གཟིགས་ཚར་བ་ཡིན་ཙང་ཁོ་སྒྲོམ་སྒྲིག་སྟངས་རེད་བ། སྒྲོམ་སྒྲིག་སྟངས་དེ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་དགེ་བཤེས་ལགས་ད་ཅི་གསུངས་སོང་། གསུང་ཆོས་གནང་པའི་སྐབས་ལ་སྔོན་འགྲོའི་གསུང་བཤད་མང་པོ་ལ་ཡ་སྐྱབས་མགོན་རིན་པོ་ཆེ་སྒྲོམ་སྒྲིག་གནང་གི་འདུག་སྒྲོམ་སྒྲིག་བྱས་ག་ད་དེ་ཚོ་བྲིས་དེ་ཡང་ཏོག་ཙམ་གནད་འགག་རེད་ཤག་དེ་ཚོ་ལ་ཏོག་ཙམ་ཐུགས་སྣང་གནང་། ཁོ་ད་གཅིག་ནུབ་ཕྱོགས་ལ་ཡ་ཆོས་བཤད་ག་འགྲོ་བའི་སྐབས་ལ་དང་པོ་ལམ་སང་དེ་འདྲའི་བཤད་ས་དེ་ཡོད་མ་རེད་བ། ཡོད་མ་རེད། དེ་ནས་སོ་སོ་རང་གི་གོ་བ་དེ་ལ་ཡ། གང་ལྟར་ཅིག་ཆོས་བཤད་པ་ཡིན་ན་བཤད་ས་དེ་ལ་ཡ་བརྒྱ་ཆ་10་བཤད་དགོས་ཀྱི་འདུག་ན་ 10%དེའི་སྒང་ལ་སྣོན་པའི་90%ཙམ་ཅིག་ཐོས་པ་སོ་སོས་ཤེས་དགོས་ཀྱི་ཡོད་རེད་པ། ང་རང་ཚོ་བཤེས་གཉེན་གྱི་དགེ་བའི་བཤེས་གཉེན་གྱི་ཡོན་ཏན་ནང་ལོགས་ལ་ཡ་ཨ་ནི་གང་ལྟར་མང་དུ་ཐོས་པ་བྱས་ཨ་ནི་དེ་ཡོན་ཏན་གཅིག་དེ་ཤེས་བྱའི་ཆོས་དེ་སྒང་ལ་སླེབས་དུས་སྒང་ལ་སློབ་མ་ལས་སོ་སོ་མཁས་པ་དགོས་རེད་ཟེར་གྱི་འདུག་བ། ད་དེ་ཡང་གནད་འགག་རེད་འདུག་བ། དེ་གཅིག་ཤེས་བྱའི་བྱེ་བྲག་པ་དེ་སྒང་ལ་སྤྱིར་བཏང་སློབ་མ་ལས་སོ་སོ་མཁས་པ་དགོས་ཀྱི་ཡོད་ནའི་མེད་ནའི་ཤེས་བྱའི་དོན་བྱེ་བྲག་པ་དེ་སྒང་ལ་སློབ་མ་དེ་ལས་སོ་སོ་མཁས་པ་ཞིག་དགོས་རེད། ད་གང་ལྟར་སོ་སོ་ཤེས་ཡ་དེ་ལས་གོ་སྐབས་ག་ཚོད་ཡོད་ནའི་དེ་ལས་དགའ་རོགས་རྒྱབ་ལྗོངས་ཀྱི་ཐོག་ནས་ཤེས་བྱ་མང་ང་ཅིག་དགོས་ཀྱི་རེད། དེ་ཡོད་དུས་སྒང་ལ་ད་ནི་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་དུས་སྒང་ལ་ཡ་གཅིག་བསྟན་པ་སྤྱི་བཙན་གྱི་དགོངས་པ་བཞེས་སྟངས་འདི་གི་དེ་ང་རང་ཚོ་དཔེ་ཆ་ཤེས་མཁན་ཚོ་ལྷག་པར་དུ་རྣམ་དཔྱོད་ཡོད་རེད། དཔེ་ཆ་ལྟ་ཚར་བ། ད་གཅིག་རྣམ་དཔྱོད་མེད་མཁན་དང་གཞུང་ཆེན་མོ་ལ་དཔེ་ཆ་སྦྱངས་མ་མྱོང་མཁན་དེ་ཚོ་དེ་ནི་འདུག་བསམ་བློ་བཏང་དགོས་རེད་ཟེར་ལབ་དུས་ཡང་དང་པོ་ལམ་སང་དཀའ་ངལ་འཕྲད་ཀྱི་འདུག་བ། ད་ད་ལྟ་ཕྱག་དཔེ་གཟིགས་ཚར་མཁན་ཚོ་ཨ་ནི་སྒྲོམ་ཆེན་པོ་སྒྲིག་སྟངས་འདི་གི་དེ་སྐྱབས་མགོན་རིན་པོ་ཆེའི་གསུང་ཆོས་འདི་གི་དེ་སྤྱི་བཤད་འདི་གི་དེ་གཙོ་བོ་སྤྱི་བཤད་འདི་གི་དེ་ཉན་བྱས་ཨ་ནི་ཁོ་ད་འདི་འདི་རེད་ཤག་ད་འདི་རེད་ཤག་འདི་འདི་རེད་ཤག་བསམ་བསམ་ཅིག་དེ་བྱུང་ན་ཡག་པོ་ཡོད་རེད། ད་འདི་ཚོ་རིག་པ་རྩལ་འདོན་གྱི་ཐོག་ནས་དཔལ་ནཱ་ལེནྡྲའི་གང་ལྟར་ཅིག་ལམ་སྲོལ་སྒང་ཕེབས་ཐུབ་ཡ་ཅིག་དང་ཨ་ནི་དེ་བྱུང་པ་ཡིན་ན་ཨ་ནི་ཁོ་སྐབས་དང་བསྟུན་བྱས་མི་དཀྱུས་མ་ཅིག་གིས་ལས་ཆོས་བཤད་དགོས་འདུག་ན་ཁ་ཚ་དགོས་གཏུགས་ཀྱིས་ཉིན་རེ་ཉིན་རེ་མི་ཚེ་ནང་ལོགས་ལ་ཕན་ཐོགས་ག་རེ་བྱས་འདུག་ཅེས་དེ་དང་བསྟུན་པའི་ཐོག་ནས་ཆོས་བཤད་ཡོད་རེད། ཡང་བཤད་ས་དེ་མཐོ་རིམ་སློབ་གྲྭ་བཟོ་འདྲ་ཅིག་རེད་བ། ཅིག་ཤེས་ཡོན་གྱི་སྡེ་ཚན་ཅིག་སྒང་ལ་ཡིན་ན་ཡང་དེའི་ཚོད་ཀྱི་གཏིང་ཟབ་ཙམ་ཅིག་བཤད་ཡོད་རེད། ད་ཡང་བཤད་ས་དེ་ཚན་རིག་གི་སྡེ་ཚན་ནང་ཅིག་ཡིན་ན་ཡང་དེ་དང་དེའི་ཚོད་ཀྱི་ཐོག་ནས་ད་སོ་སོ་ལ་རྒྱབ་ལྗོངས་ཀྱི་དེ་མ་རྩ་དེ་གི་དེ་ཡོད་པ་ཡིན་ན་ཨ་ནི་སྐབས་དང་བསྟུན་བྱས་བཤད་དུས་སྒང་ལ་ཡ་ཨ་ནི་ཁོ་ལམ་སང་ཅིག་སྐབས་བསྟུན་བྱས་རེ་འབྱོར་བ་གཞན་བཤད་སྟངས་གཅིག་མ་གཏོགས་མེད་པ་བྱས་ཨ་ནི་ཁོ་ཉན་བཤད་ས་དེ་མི་དཀྱུས་མ་ཉིན་རེ་ཉིན་རེ་བདེ་དོན་རྐྱང་རྐྱང་ཅིག་མ་གཏོགས་བསམ་བློ་ཞེ་དྲག་མ་འཁོར་མཁན་ཚོ་ལ་ཡིན་ནའི་བྱས་ད་ག་རང་བཤད། ད་མཐོ་སློབ་ཀྱི་སྡེ་ཚན་ནང་ལོགས་ལ་ཡ་མཁས་པ་འཛོམས་ཡོང་དུས་སྒང་ལ་བཤད་དགོས་བྱུང་ནའི་ཁོ་རང་རང་བཤད། ཨ་ནི་ཚན་རིག་པ་མཉམ་པོ་བགྲོ་གླེང་བྱས་པ་ནས་ཁོ་རང་རང་བཤད་ཀྱི་བསྡད་པ་ན་ཨ་ནི་ཡོང་ཡ་ཡོད་མ་རེད་བ། ད་འདི་ཚོ་འདི་ཡོང་ཡ་ལ་ཡ་སྔོན་ལ་སོ་སོའི་ངོས་ནས་ད་ནི་སྐྱབས་མགོན་རིན་པོ་ཆེ་བཀའ་གནང་པ་ནང་བཞིན་གྱི་ནཱ་ལེནྡྲ་དཔལ་ནཱ་ལེནྡྲའི་བཞེད་སྲོལ་དང་ཨ་ནི་གང་ལྟར་ཅིག་དགོངས་པ་བཞེས་སྟངས་དང་ལག་ལེན་བསྟར་སྟངས་ག་འདྲ་ཞིག་ཡིན་ཟེར་ཏེ་མཐོང་རྒྱ་ཆེན་པོ་དེ་ཏན་ཏན་གནད་འགག་རེད་ཤག་ཨ་ནི་དངོས་གཞི་ལག་ལེན་སྒང་ལ་བབས་ཡོང་དུས་སྒང་ལ་ཨ་ནི་ཡང་ཁོ་ཅིག་སྐབས་ཐོག་སྐབས་ཐོག་འགྲོ་དགོས་ཡོད་ར། དཔེར་ན་ང་རང་ཚོ་རྒྱ་གར་མཁས་པའི་གཞུང་ལ་ཆ་བཞག་པ་ཡིན་ནའི། ད་ནི་འདི་ཞི་བ་འཚོ་ག་ཚོད་དེ་བཞི་བརྒྱ་པའི་ནང་ལོགས་ལ་ཡ་བསོད་ནམས་མིན་པ་དང་པོ་ཐོབ། བར་དུ་བདག་ནི་ལྡོག་པར་བྱེད། ཐ་མ་ལྟ་ཞིག་ཀུན་ཏུ་འབད། གང་གིས་དེ་ཤེས་མཁས་པ་ཡིན་ཟེར་འདུག་བ། ད་ཁོ་ལག་ལེན་བསྟར་ཡོང་དུས་སྒང་ལ་ཡང་དུམ་བདེ་པོ་ཅིག་གི་ངང་ལ་མར་སྤུངས་དགོས་ཀྱི་ཡོད་རེད་བ། ད་ལག་ལེན་བསྟར་ཡོང་དུས་སྒང་ལ་གཞི་ནས་གྲངས་ཀ་རྒྱག་རྒྱག་དགོས་ཡས་དེ་འདྲ་ཡིན་ན་ནི་འདི་གོ་མྱོང་ཡོད་རེད་བ། ད་དེ་སྐབས་འགའ་ཤས་ལ་ཡ་ཅིག་འདི་ཉེན་ཁ་ཏོག་ཙམ་འདུག་ལག་ལེན་སྒང་སླེབས་ཡོང་དུས་སྒང་ལ་ལམ་རིམ་རྐྱང་རྐྱང་ཅིག་སྒང་ལ་ཨུ་ཚུགས་བརྒྱབ། ལམ་རིམ་དེ་བཤད་ཡོང་དུས་སྒང་ལ་དང་པོ་དེ་ནི་མ་ས་བཅད་བཀྲམ་བྱས་ཨ་ནི་བཤེས་གཉེན་བསྟེན་པའི་ཕན་ཡོན་བརྒྱད། མ་བསྟེན་པའི་ཉེས་དམིགས་བརྒྱད་ཟེར་ལབ་དུས་སྒང་ལ་ད་ཨ་ནི་ཁོ་བསྟེན་པའི་ཕན་ཡོན་དང་མ་བསྟེན་པའི་ཉེས་དམིགས་གྲངས་ཀ་སྐྱོན་ཡས་དེ་བློ་ལ་ངེས་ཡས་ཆེད་དུ་བཟོས་གནང་པ་རེད་མ་གཏོགས་གྲངས་ཀ་འདི་མ་གཏོགས་གྲངས་ཀ་དེ་ལ་ཨུ་ཚུགས་རྒྱག་དགོས་ཡས་གང་ཡོད་མ་རེད་བ། ད་དེ་རེད་བ། འདི་དེ་ལས་མང་བ་མེད་པ་དང་དེ་ལས་ཉུང་བ་ཡོད་ན་འགྲིག་གི་མེད་པ་ཅིག་དེ་གནས་ཚུལ་མ་རེད་བ། ད་དེ་ཚོ་དེ་ཡང་ཏོག་ཙམ་གནད་འགག་རེད་ཤག་དེ་ཁོ་ཅིག་དང་པོ་ནས་རྒྱབ་ལྗོངས་ཀྱི་གནས་ཚུལ་དེ་ཡག་པོ་ཅིག་མཁྱེན་གྱི་མེད་ན་ཨ་ནི་སོ་སོ་བློ་ཁོག་དང་གདེང་ཚོད་མེད་དུས་སྒང་ལ་དཔེ་ཆ་ཅིག་མ་མཁྱེན་ན་མ་འགྲིག་དེ་ཉེན་ཆེ་རེད་བ། འདི་དཔེ་ཆ་དེ་ཁྱེར་ཚར་བའི་གཞུག་གུ་དེ་དཔེ་ཆ་དེ་ནང་ལོགས་ལ་ཡ་ད་གྲངས་ཀ་བརྒྱད་བརྒྱབ་བཞག་ན་བརྒྱད་དེ་གོང་མར་འཕངས་ཅིག་འགྲོ་དེ་ཉེན་ཆགས་ཀྱི་འདུག་བ། ད་འདི་འདྲ་མེད་པ་བྱས་རེད་བ། ཁོ་ཅིག་དངོས་གཞི་ལག་ལེན་སྒང་སླེབས་ཡོང་དུས་སྒང་ལ་ཁོ་དུམ་བདེ་པོ་ཅིག་གི་ཐོག་འགྲོ་ཐུབ་ཡ་ཅིག་དཔེར་ན་བཞི་བརྒྱ་པའི་དེ་དུམ་བདེ་པོ་ཞེ་པོ་ཅིག་འདུག་བ། བསོད་ནམས་མིན་པ་དང་པོ་ཐོབ་ཟེར། དང་པོ་དེ་ཁོ་ཁ་ཚ་དགོས་གཏུགས་ཀྱི་དགེ་སྡིག་སྤང་བླང་གི་བླང་དོར་གྱི་ལས་ཀའི་སྒང་ལ་བབས་དགོས་ཀྱི་ཡོད་རེད་བ། དང་པོ་དེ་སྔོན་ལ་ཡ་ཅིག་གཞན་ལ་གནོད་པའི་རིགས་ཅན་གྱི་ལས་དེ་ཚོ་སྡོམ་སེམས་བསྟེན་ཡ་དང་ཨ་ནི་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་འདི་བྱེད་ཡ་དང་བསོད་ནམས་མ་ཡིན་པའི་བྱ་བ་དེ་གའི་དང་པོ་སྔོན་ལ་བཀག་ཡ་དེ་བྱ་དགོས་རེད་བ། བར་དུ་བདག་ནི་ལྡོག་པར་བྱེད་ཟེར་ལབ་དུས་སྒང་ལ་ད་དེ་གའི་དེ་བསོད་ནམས་མ་ཡིན་པའི་བྱ་བ་དེ་གའི་དེ་ཡོང་ས་ཉོན་མོངས་པ་ཀུན་སློང་གཅིག་གི་ཐོག་ནས་ཡོང་དུས་སྒང་ལ་ཉོན་མོངས་པའི་ཀུན་སློང་དེ་གའི་དེ་བབས་ས་ག་པར་བབས་དགོས་འདུག་ཟེར་ན་བདག་དེ་སྒང་ལ་བདག་འཛིན་སྒང་ལ་བབས་ཡོང་དུས་སྒང་ལ་ད་བར་དུ་བདག་ནི་ལྡོག་པར་བྱེད། ཐ་མ་ལྟ་ཞིག་ཀུན་ལྡོག་པ་ཟེར་ལབ་དུས་སྒང་ལ་ད་དེ་ནས་ནི་དེ་ཙམ་དུ་མ་ཟད་པར་བདག་ཙམ་མ་རེད། ཨ་ནི་ཞེན་པ་སྐྱེ་སའི་གི་གནས་དེ་ལ་ཡ་ཕྱི་དང་ཕྱི་ནང་གི་ཆོས་མང་པོ་ཡོད་དུས་སྒང་ལ་ཨ་ནི་གང་ལྟར་ཅིག་བདག་མེད་པ་ཙམ་དུ་མ་ཟད་པའི་སྟོང་པ་ཉིད་ཀྱི་ལྟ་བ་དེ་གི་ཐོག་ནས་ཨ་ནི་གང་ལྟར་ཅིག་མཚན་འཛིན་གྱི་དམིགས་མཐའ་ཐམས་ཅད་ཞི་དགོས་ཀྱི་ཡོད་རེད་ཟེར་ལབ་དུས་སྒང་ལ་དུམ་དེ་སྡོམ་དེ་དུམ་བདེ་པོ་ཞེ་པོ་རྒྱག་རེད་བ། ཁོ་སྡོམ་དེ་དུམ་བདེ་པོ་ཞེ་པོ་རྒྱག་ཡོང་དུས་འདུག་སེ་བྱས་བྱས་དེ་དགོས་ཀྱི་འདུག་ཨ་ནི་ང་ཚོ་བསླབ་པ་གསུམ་ཟེར་བྱས་ལབ་གསུང་ཡང་གསུང་གི་ཡོད་རེད། བསླབ་པ་གསུམ་དེ་ད་འགྲོ་སྟངས་གཅིག་པ་རེད་བ། དང་པོ་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད། ཚུལ་ཁྲིམས་ཀྱི་བསླབ་པ་དེ་ཁོ་མི་དཀྱུས་མ་ཚོ་གི་ལམ་སང་ལག་ལེན་བསྟར་ཐུབ་ཡག་གི་ཅིག་ཉམས་ལེན་ཆགས་ཀྱི་ཡོད་རེད་བ། དེ་ནི་ཚུལ་ཁྲིམས་ཀྱི་བསླབ་པའི་སྒང་ལ་སླེབས་ཡོང་དུས་སྒང་ལ་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ་དང་བསམ་གཏན་གྱི་བསླབ་པ་དེ་གའི་དེ་འབྲེལ་བ་ག་རེ་ཆགས་ཀྱི་རེད་ཟེར་ལབ་ན། བསམ་གཏན་གྱི་བསླབ་པ་དེ་ ཏིང་ངེ་འཛིན་གྱི་སྒོམ་ཡས་དེ་རེད། ཏིང་ངེ་འཛིན་གྱི་ཚད་མཐོ་མ་མཐོ་དེ་ད་ལྟ་རྗེ་རིན་པོ་ཆེ་ལམ་རིམ་ཆེན་མོ་ནང་ལོགས་ལ་ཡ་ཏིང་ངེ་འཛིན་སྤུས་དག་ལོས་དེ་དྲན་པ་སྤུས་དག་ལོས་ལ་རག་ལས་ཀྱི་རེད་ཟེར་བཀའ་གནང་གི་འདུག་བ། དེ་བདེན་པ་རེད། ད་གང་ལྟར་ཅིག་དྲན་པ་བསྟེན་སྟངས་དང་དྲན་པའི་ཅིག་ཁྱད་ཆོས་དེ་ཇི་ཙམ་གྱི་སྤུས་དག་ག་ཡོད་པ་ནི་དེའི་ཚོད་ཀྱི་ཏིང་ངེ་འཛིན་སྤུས་དག་པོ་ཡོང་གི་ཡོད་རེད། ཡིན་ནའི་དྲན་པ་དང་ཤེས་བཞིན་གྱི་ཉམས་ལེན་དེ་དང་པོ་སྔོན་ལ་ཡ་སེམས་ཀྱི་སྒང་ལ་བབས་ཡོང་དུས་ག་ལ་དཀའ་ངལ་རེད་བ། སེམས་ཁོ་རང་ཨ་ནི་ལམ་སང་ངོ་ཤེས་ཀྱི་མ་རེད། དེ་ལས་དང་པོ་སྔོན་ལ་དྲན་ཤེས་ཀྱི་ཉམས་ལེན་དེ་ལུས་ངག་གི་སྤྱོད་པའི་སྒང་ལ་བབས་ཡོང་བ་ཡིན་ན། རེད་བ། ལུས་ངག་གི་སྤྱོད་པ་ལ་སྡོམ་སེམས་བསྟེན་ཡ་དེ་དཔེར་ན་ང་ཚོར་ཆ་བཞག་པ་ཡིན་ན་ད། ཅིག་མི་གཅིག་གིས་སོ་སོ་ཚིག་ངན་བཤད་བྱས་རླུང་ལངས་པ་ཡིན་ན། རེད་བ། ད་རླུང་ལངས་པ་དེ་ཉོན་མོངས་རེད་བ། ཁོང་ཁྲོ་རེད་བ། ད་རླུང་ལངས་པའི་རྐྱེན་བྱས་བྱས་བྱ་སྤྱོད་ཀྱི་ཐོག་ནས་ཕར་རྒྱག་རེས་བརྒྱབ་པ་དེ། ད་དེ་ལུས་ངག་གི་བྱ་སྤྱོད་རེད་བ། ད་དང་པོ་དང་པོ་དེ་ལ་ཡ་རླུང་དེ་བཀག་ཡ་དེ་དཀའ་ལས་ཁག་ཡོད་རེད། ད་རླུང་ལངས་པའི་རྐྱེན་གྱིས་རླུང་དེ་ཁོང་ཁྲོ་དེ་ལུས་ངག་གི་རྣམ་འགྱུར་ལ་སྟོན་ཡ་དེ་བཀག་ཡ་དེ་ལས་སླ་ཡོད་རེད། ད་ཁོ་རླུང་ལངས་པ་ཡིན་ནའི་རླུང་ལངས་པའི་གཞུག་གུ་ལམ་སང་ད་ང་རླུང་ལངས་པ་རླུང་ལངས་བཞག་བསམ་བསམ་ཅིག་དྲན་པ་སྐྱེ་བསྟེན་ཐུབ་པ་ཡིན་ན་ལམ་སང་འདིའི་གཞུག་གུ་ཨ་ནི་རྒྱག་རེས་རྒྱག་ཡ་དེ་སྡོམ་ཐུབ་ཀྱི་རེད་བ། ད་འདིའི་དུས་སྐབས་དང་པོ་ཉིད་ལ་དྲན་ཤེས་དེ་ལུས་ངག་གི་སྤྱོད་པའི་སྒང་ལ་བསྟེན་ཡོང་དུས་ག་ལ་ལུས་ངག་གི་སྤྱོད་པ་དེ་ནང་གི་སེམས་ལས་ཞེ་དྲག་རགས་ག་ཡིན་ཙང་དྲན་ཤེས་བསྟེན་ཡ་ལས་སླ་ཡོད་རེད་བ། ཨ་ནི་ཇི་ཙམ་གྱི་ལུས་ངག་གི་སྤྱོད་པའི་སྒང་ལ་དྲན་ཤེས་བསྟེན་པ་ཡིན་ན་དྲན་ཤེས་བསྟེན་ཡ་གི་གོམས་པ་ཆགས་བྱས། ད་ལྟ་ང་ཚོའི་ལམ་རིམ་ཆེན་མོ་ནང་ལོགས་ལ་ཡ་ད་མདོ་ལ་བསྟན་རྒྱུ་རེད། དེ་ཐུན་མཚམས་ཀྱི་ཉམས་ལེན་བཤད་པའི་སྐབས་ལ་ཡ་ཨ་ནི་ག་རེ་ཟ། ཤེས་བཞིན་དུ་སྤྱོད་པ་དང་ལུས་ངག་ག་ས་དེ་དབང་པོའི་སྒོ་སྡོམ་པ་དང་། དབང་པོའི་སྒོ་སྡོམ་པ་དང་ཤེས་བཞིན་དུ་སྤྱོད་པ་དང་། ཨ་ནི་ག་ས་ཟས་ཀྱི་ཚོད་རིག་པ་དང་ཟས་སྤྱོད་པ། དེ་ལྟར་དབང་པོའི་སྒོ་སྡོམ་པ་དང་ཤེས་བཞིན་དུ་སྤྱོད་པ་ཟེར་དེ་ཞེ་པོ་ཅིག་གནད་འགག་ཆེན་པོ་བཞག་གི་ཡོད་རེད་ད། ཤེས་བཞིན་དབང་པོའི་སྒོ་སྡོམ་པ་ཟེར་ལབ་དུས་སྒང་ལ་ཁོ་རྐྱེན་ངན་འཕྲད་ཡོང་དུས་སྒང་ལ་ལམ་སང་དེ། གང་ལྟར་ཅིག་ཉོན་མོངས་པའི་ཀུན་སློང་གི་གཞན་དབང་དུ་མ་བཏང་པ་བྱས་བྱས་དེ་སྡོམ་སེམས་བསྟེན་ནས། དེ་ནི་ང་ཚོ་བཀའ་གདམས་པའི་སློབ་དཔོན་ཅིག་གིས་གསུངས་གནང་ཡོད་པ། གང་ལྟར་ཅིག་ཁོ་རང་གི་ལས་འགན་དེ་ག་རེ་རེད་ཟེར་ལབ་ན་ཨ་ནི་ག་ས་སེམས་ཀྱི་སྒོ་ན་ཨ་ནི་ག་ས་གཉེན་པོའི་མདུང་ཐུང་བསྟན་བྱས་ཨ་ནི་ཉོན་མོངས་པ་སྲུང་བསྡད་ཡ་མ་གཏོགས་ང་ལས་ཀ་གཞན་དག་གང་ཡང་མེད། དེ་བདེན་པ་རེད་བ། ཅིག་གང་ལྟར་ཅིག་ང་རང་ཚོའི་ལུས་ངག་གི་དཀའ་ངལ་མང་པོ་འཕྲད་ཡོང་དུས་ག་ལ། དབང་པོ་ལྔ་གི་ཡུལ་ལ་འབྲེལ་བ་བྱེད་སྟངས་ཀྱི་ཐོག་ནས། དཔེར་ན་ཞེ་སྡང་ཞིག་སྐྱེས་པས་ནས་ཕྱིའི་རྐྱེན་ཅིག་གི་ཐོག་ནས་འཕྲད་ཡོང་གི་རེད་མང་ཆེ་རེད་བ། འདོད་ཆགས་ཅིག་སྐྱེས་པས་ནས་ཡིད་དུ་འོང་བ་ཅིག་མཐོང་བྱས་དབང་པོ་གི་བརྒྱུད་ནས་ཡོང་གི་ཡོད་རེད་བ། ད་དབང་པོ་དེ་ཚོ་ལ་སྐྱེ་མཆེད་ཟེར་དགོས་པས་དེ་སྐྱེ་ཞིང་མཆེད་པ། སྐྱེ་མཆེད་ཟེར་དགོས་པའི་གནད་འགག་འདི་ཡིན་དུས་ཀ། ཇི་ཙམ་གྱི་དབང་པོའི་སྒོ་འགྲམ་དེ་ལངས་བྱས་དྲན་ཤེས་བསྟེན་ཐུབ་པ་ཡིན་ན་དཀའ་ངལ་མང་པོ་ཅིག་འདི་ནས་བཀག་བཞག་དགོས་རེད་བ། ད་སྒོ་སྲུང་བ་ནང་བཞིན། དེ་དབང་པོའི་སྒོ་སྡོམ་པ་ཟེར་དུས་བསམ་བཏང་ཡོང་དུས་ག་རོ་གཏིང་ཟབ་པོ་རེད་འདུག་བ། ང་ཚོ་ད་ཐུན་མཚམས་ཀྱི་ཉམས་ལེན་ཡིན་དུས་ག་ལ་སྣང་ཆུང་བཏང་ཅིག་གཡུག་བཞག་དགོས་རེད་བ། ད་དེ་ཐུན་མཚམས་ཉམས་ལེན་རེད། ཁོས་གྲངས་ཀ་ཅིག་བརྒྱབ། ད་དངོས་གཞི་བསམ་བློ་བཏང་ཡོང་དུས་ག་ལ་ཉིན་རེ་ཉིན་རེའི་མི་ཚེ་ནང་ལོགས་ལ་ཡ། དབང་པོའི་སྒོ་སྡོམ་པ་ཟེར་དེ་གི་གོ་བ་ཅིག་ལེན་བྱས་འདི་ལག་ལེན་བསྟར་པ་ཡིན་ན། དཀའ་ངལ་མང་པོ་ཅིག་ད་ག་རང་གི་ཐོག་ནས་བཀག་ཡོང་གི་འདུག་བ། ད་དེང་སང་དྲན་ཤེས་དེ་ཚུལ་ཁྲིམས་ཀྱི་བསླབ་པ་དང་པོ་བཞག་དགོས་ཡ་དེ། དེ། ད་ང་རང་ཚོ་སྲོལ་རྒྱུན་ཐོག་ནས་བཤད་པ་ཡིན་ན་ཚུལ་ཁྲིམས་བསླབ་པ་དང་པོ་མ་བཞག་ན་ཨ་ནི་སྔོན་ལ་ཡ་སྐྱེ་བ་ཕྱི་མ་དམྱལ་བ་མ་འགྲོ་ཡ་དེ་ངན་སོང་ལ་མ་འགྲོ་ཡ་དེ་ཐབས་ཤེས་བྱེད་དགོས་རེད་ཟེར། ད་དེ་རེད་བ། ད་སྲོལ་རྒྱུན་གསུང་སྟངས་བྱེད་ཀྱི་ན་ཆོས་རང་གི་ད་ཁོ་དོན་དངོས་པོ་ལ་ཡ་ལག་ལེན་བསྟར་སྟངས་ཐོག་ནས་བཤད་པ་ཡིན་ན། བློ་སྦྱང་སྟངས་ཀྱི་ཐོག་ནས་བཤད་པ་ཡིན་ན་དྲན་ཤེས་བསྟེན་སྟངས་དེ་རེད་བ། དྲན་ཤེས་བསྟེན་སྟངས་དེ་དང་པོ་ཉིད་ལ་ལུས་ངག་གི་ཀུན་སྤྱོད་སྒང་ལ་ཕབ་ཐུབ་པ་ཡིན་ན་ཁོ་ཐབས་ཤེས་མང་ཡག་ག་ཡོད་རེད། གོ་སྐབས་མང་ང་ཡོད་རེད། ལས་སླ་ཡོད་རེད། ཇི་ཙམ་གྱི་ལུས་ངག་གི་སྤྱོད་པའི་སྒང་ལ་ཡང་དྲན་ཤེས་བསྟེན་པ་ཡིན་ན་དེའི་ཚོད་ཀྱི་དྲན་ཤེས་བསྟེན་ཡག་གི་དེ་རྩལ་དང་མ་སོ་ནས་ཆེ་རུ་ཕྱིན་བྱས། ཨ་ནི་སེམས་ཀྱི་སྒང་ལ་ཕབ་ཡོང་དུས་སྒང་ལ་ཉོན་མོངས་པའི་སྒང་ལ་ཕབ་ཡོང་དུས་སྒང་ལ་ཨ་ནི་དྲན་ཤེས་བསྟེན་ལས་སླ་རུ་འགྲོ་གི་རེད་བ། དེང་སང་ང་ཚོས་དྲན་པ་ཉེར་བཞག་ལག་ལེན་བསྟར་དུས་སྒང་ལ་དུམ་བདེ་པོ་གཅིག་གི་སྒང་ལ་ཕབ་ཡོང་གི་རེད་བ། བསླབ་པ་གསུམ་ལབ་དུས་སྒང་ལ་ཚུལ་ཁྲིམས་ཀྱི་བསླབ་པ་བྱས། ཨ་ནི་ཏིང་ངེ་འཛིན་གྱི་བསླབ་པ་བསམ་གཏན་གྱི་བསླབ་པ་ཟེར་ནས་འདྲ་འདུག་ད་བསམ་གཏན་གྱི་བསླབ་པའི་སྒང་ལ་སླེབས་ཡོང་དུས་སྒང་ལ་ཨ་ནི་གཙོ་བོ་སེམས་བྱ་ར་བྱེད་སྟངས་དང་། ཨ་ནི་སེམས་བཅོས་ཐབས་དང་ཨ་ནི་གང་ལྟར་གཉེན་པོ་བསྟེན་སྟངས་དང་ཨ་ནི་སེམས་རྩེ་གཅིག་པར་སྒྲུབ་བྱས་སེམས་ཀྱི་རྣལ་མ། སེམས་ཀྱི་གནས། གནས་ཚོད་ཟེར་ལབ་དུས་སྒང་ལ་སེམས་མར་ལྷིང་འཇགས་ཡོང་དུས་སྒང་ལ་གཞི་ནས་ཨ་ནི་སེམས་བེད་སྤྱོད་བྱེད་གོ་སྐབས་ཅིག་རག་གི་རེད་བ། གཞན་སེམས་ལ་ཡ་བསམ་གཏན་གྱི་ཐོག་ནས་ཅིག་ག་ལ་གང་འཚམ་ཅིག་གི་ཉམས་མྱོང་མ་རག་པ་ཡིན་ན། ག་དུས་ནས་སོ་སོའི་སེམས་དེ་སོ་སོ་སེམས་ཀྱི་གཞན་དབང་ལ་ཤོར། ད་ནི་བཀའ་གདམས་པའི་སློབ་དཔོན་ཚོས་གསུང་གི་ཡོད་པ། རང་སེམས་ཀྱི་གཞན་དབང་ལ་ཤོར། སེམས་ཉོན་མོངས་པའི་གཞན་དབང་ལ་ཤོར་བྱས་ཨ་ནི་ཆག་སྒོ་ཚང་མ་དེ་ནས་ལངས་ཀྱི་ཡོད་རེད། ད་ཅིག་ནང་ཆོས་ཉམས་ལེན་བྱེད་མཁན་ཚོ་དེ་གོ་ལྡོག་དགོས་ཀྱི་རེད་བ། སེམས་དེ་སོ་སོའི་འོག་ལ་ཡོད་པ་བྱས་ཨ་ནི་ཉོན་མོངས་པ་དེ་ཨ་ནི་སེམས་ཀྱི་ཐོག་ནས་སྟངས་འཛིན་བྱས་བྱས་ག་ད་གོ་ལྡོག་ནས་མི་དཀྱུས་མ་ཚོ་རང་སེམས་ཀྱི་འོག་ལ་ཤོར། སེམས་དེ་ཉོན་མོངས་པའི་གཞན་དབང་ལ་ཤོར་བྱས་འགྲོ་གི་ཡོད་དུས་ག་ལ་ད་དེ་ལས་གོ་ལྡོག་ནས་ད་དེ་ཚོ་དེ་ཁོ་སེམས་ཀྱི་གནས་པ་ཏོག་ཙམ་གྲུབ་བྱས་ ད་གཞི་ནས་ལམ་སང་ཐོབ་མེད་མི་ཤེས་དེ་གང་ལྟར་ཅི་ཐུབ་ཐུབ་ཀྱི་སེམས་མར་ལྷིང་ཏེ་འཇགས་ཐུབ་པ་བྱུང་བ་ཡིན་ན་དེའི་ཚོད་ཀྱི་བསམ་བློ་བཏང་སྟངས་ད་ང་ཚོ་དཔེ་ཆ་ལྟ་མཁན་ཚོ་ཧ་གོ་གི་རེད། དཔེ་ཆ་མར་སེམས་ལྷོད་པའི་སྐབས་ལ་ཡ་ཨ་ནི་དཔེ་ཆ་མར་ཀློག་ཡོང་དུས་ག་ལ་དགའ་རོགས་གོ་བ་ཡག་ག་ཡོང་གི་འདུག་བ། ད་ཁོ་གཅིག་དངོས་ཡོད་གནས་ཚུལ་རེད་བ། ད་སེམས་འཁྲུག་བསྡད་ཡོད་ན་གཅིག་མཉམ་པོ་རྒྱག་རེས་ཤོག་གཅིག་ཚིག་ངན་རེ་ཞིག་ལབ་ཡོད་ན་ཁ་ཐུག་དེ་དཔེ་ཆ་ཀློག་པ་ཡིན་ནའི་ཡི་གེ་ར་ར་ར་མཐོང་རོགས་ཞིག་མ་གཏོགས། གང་ལྟར་གཏིང་ཟབ་པོ་ངེས་ཡོད་མ་རེད་བ། ལྷག་པར་དུ་དབུ་མ་དང་ཚད་མའི་རིགས་པ་འདི་གས་དེ་བློ་མར་ལྷིང་འཇགས་ནས། ད་ནི་ཧིན་དི་སྐད་ཆ་དང་མ་ཟེར་ནས་ཁ་ས་དི་མག་ཁྲན་ཌ་ཀར་ཀེ་ཟེར་དེ་རེད་བ། ད་ཅིག་གྲང་མོ་བཟོས་ནས་བྱས་ན་མ་གཏོགས་ཨ་ནི་གཅིག་གཞུག་གུ་གཅིག་ཐད་གཅིག་གཞུག་གུ་གཅིག་ཐད་གཅིག་གཞུག་གུ་གཅིག་ཐད་དེ་ད། དཀའ་ངལ་འཕྲད་ཀྱི་འདུག་བ། ད་དེ་ཚོ་རེད་དེ་ཉམས་མྱོང་གི་ཐོག་ནས་ཧ་གོ་གི་རེད་བ། དེ་ཚོ་ཏིང་ངེ་འཛིན་གྱི་བསླབ་པ་དཀྱིལ་དེ་བཞག་དགོས་ཡས་དེ། འདི་ནས་ཨ་ནི་ཐ་མ་ཐ་མ་དེ་ག་ད་ཅིག་ཉོན་མོངས་པའི་གཉེན་པོ་ཡོད་ན་མེད་ན་དེ་དངོས་དེ་ནི་ཤེས་རབ་རེད། ཨ་ནི་ཤེས་རབ་ཀྱི་ཐོག་ནས་དེ་བྱེད་ཡོང་དུས་ག་ལ་ཁོ་ལག་ལེན་དེ་དུམ་བདེ་པོ་ཅིག་སྒང་ལ་ཕབ་ཐུབ་ཀྱི་འདུག་བ། ད་དེ་ནི་འདི་ང་ཚོ་དེ་མཁྱེན་དགོས་ཀྱི་འདུག་དེ། ཨ་ནི་དེ་དང་མཉམ་པོ་ལ་ཡ་ད་ནི་གནད་འགག་གཅིག་དེ་ག་རེ་འདུག་ཟེར་ལབ་པ་ཡིན་ན། ང་ཚོ་བོད་བརྒྱུད་ནང་བསྟན་འདི་ཕྱུག་པོ་ཞེ་པོ་བྱས། ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆ་དེ་རྣམ་གཞག་མང་པོ་ཞེ་པོ་ཅིག་དེ་ནང་ཡོད་པ་ཡིན་དུས་ག་ལ་ཡ། ཕྱི་ལོགས་ལ་ཕར་ཆོས་བཤད་ག་འགྲོ་བའི་སྐབས་ལ་ཡ། བོད་པའི་ནང་ཆོས་བསླབ་མཁན་ཚོ་གསུང་ཆོས་གནང་པའི་སྐབས་ལ་ཡ། ཐེག་དམན་པ་ཚོ་དེ་ཉན་དུས་ག་ལ་ཞེ་དྲག་རང་ངོ་མ་ཤེས་མཁན་བཟོ་འདྲ་ཆགས་ཡོང་གི་འདུག་བ། ད་འདི་འདྲ་མེད་པ་བྱས་ཅི་ཐུབ་ཐུབ་ཀྱི་སྔོན་ལ་ཡ། ཐེག་པ་སྤྱི་ཡི་སྤྱི་སྐད་དེ་གས་དེ་སྒང་ལ་བབས་ཐུབ་ན་ཡག་པོ་ཡོད་རེད། བསླབ་པ་གསུམ། བསླབ་པ་གསུམ་སྒང་སླེབས་ཡོང་དུས་ག་ལ་ཐེག་པ། གང་ལྟར་དེ་གནས་བརྟན་སྡེ་པ་ད་ཐེག་པ་དམན་པ་ཟེར་ལབ་ན་མིན། དེང་སང་ཐེག་པ་དམན་ལབ་ཡིན་ན་གནས་བརྟན་སྡེ་པ་མ་གཏོགས་ལྷག་ཡོད་མ་རེད་བ། ད་གནས་བརྟན་སྡེ་པ་དང་ང་རང་ཚོ་ཐེག་པ་ཆེན་པོ་བ་ཚོ་གང་ལྟར་བསླབ་པ་གསུམ་གྱི་སྒང་བཤད་པས་ན་ཐ་སྙད་གཅིག་པ་རེད། རེད་བ། ད་དེ་ནང་བཞིན་གྱི་བྱང་ཕྱོགས་སོ་བདུན་སྒང་སླེབས་པས་ན་ཐ་སྙད་གཅིག་པ་རེད། ཨ་ནི་ད་ནི་འདི་ག་རེ་ཟ། འཕགས་ལམ་ཡན་ལག་བརྒྱད། ད་འཕགས་ལམ་ཡན་ལག་བརྒྱད་དེ་ཡང་གནད་འགག་ཆེན་པོ་བརྩི་དགོས་འདུག་ད་དེ་ང་ཚོའི་དུས་རྒྱུན་བྱང་ཕྱོགས་སོ་བདུན་དེ་སྐབས་བཞི་པ་ནང་ལ་བཞག་རེད་བ། ཨ་ནི་སྐབས་བཞི་པའི་བྱང་ཕྱོགས་སོ་བདུན་དེ་སངས་རྒྱས་གང་ལྟར་དང་ས་མཐོན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དང་སངས་རྒྱས་ཀྱི་ཡོན་ཏན་སྒང་ལ་བཞག་ཡོང་དུས་ག་ལ་བྱང་ཕྱོགས་སོ་བདུན་དེ་དགའ་རོགས་ཚད་མཐོ་པོ་ཅིག་སླེབས་ན་མ་གཏོགས་འབྲེལ་བ་མེད་པ་བཟོ་འདྲ་ཆགས་ཀྱི་འདུག་བ། དེ་དེ་འདྲའི་རང་རེད་མི་འདུག་བ། བྱང་ཕྱོགས་སོ་བདུན་དེ་དངོས་གནས་དྲང་གནས་བྱས་ན་ད་དང་པོ་ནས་ལས་དང་པོ་པ་ནས་ཉམས་ལེན་བྱེད་ཡག་རེད་འདུག་བ། དཔེར་ན་དྲན་པ་ཉེར་བཞག་ཆ་བཞག་པ་ན་ལུས་དྲན་པ་ཉེར་བཞག་དེ་དང་པོ་དང་པོ་ནས་ཉམས་ལེན་བྱེད་ཡག་རེད་འདུག་བ། ད་འདི་ནང་བཞིན་གྱི་འཕགས་ལམ་ཡན་ལག་བརྒྱད་ཟེར་ལབ་དུས་ག་ལ། ཐེག་པ་དམན་པ་ཚོ་གི་གནས་བརྟན་སྡེ་པ་ཚོ་གི་བདེན་བཞི་བཤད་པའི་སྐབས་ལ་ཡ། ལམ་གྱི་བདེན་པ་ཟེར་ལབ་དུས་ག་ལ་འགྲེལ་བཤད་དེ་འཕགས་ལམ་ཡན་ལག་བརྒྱད་སྒང་ལ་རྒྱབ་ཀྱི་འདུག་བ། དེ་གཉིས་གཅིག་པ་ཞེ་པོ་ཞིག་འདུག་ཁོ། བདེན་བཞི་འགྲོ་སྟངས་གཅིག་པ་བྱས། ཨ་ནི་ལམ་གྱི་བདེན་པའི་ངོ་བོ་བཤད་པའི་སྐབས་ལ་ཡིན་ན་འཕགས་ལམ་ཡན་ལག་བརྒྱད་ཀྱི་སྒོ་ནས་བཤད། ཨ་ནི་འཕགས་ལམ་ཡན་ལག་བརྒྱད་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཡང་བསླབ་པ་གསུམ་དེ་འདི་ནང་ཚུད་ཀྱི་ཡོད་རེད་བ། དེ་ཡང་དག་པའི་གང་ལྟར་ལྟ་བ། ཡང་དག་པའི་ཨ་ནི་ག་རེ་རྟོག་པ་མ་རེད། ཡང་དག་པའི་རྟོག་པ། ཨ་ནི་ངག་ལས་ཀྱི་མཐའ་འཚོ་བ། ཨ་ནི་དྲན་པ། ཨ་ནི་ཏིང་ངེ་འཛིན་འདི་གི་དེ་ཡོད་རེད་བ། ད་འདི་གི་དེ་ཁོ་བསླབ་པ་གསུམ་ལ་འཇགས་ཡོད་རེད། ཨ་ནི་འདི་གི་དེ་ཡང་ང་ཚོ་སྣང་ཆུང་གཏང་རྒྱུ་མི་འདུག་དེ་ཚོ་ནང་ཆོས་ངོ་སྤྲོད་གནང་པའི་སྐབས་ལ་ཡ། རིམ་པ་དང་པོའི་སྒང་ལ་ཡ་ཅི་ཐུབ་ཐུབ་ཀྱིས་ཡ་ཐེག་པ་ཐུན་མོང་བའི་གི་ཐ་སྙད་སྒང་ལ་འབབ་ཐུབ་པ་ཡིན་ན་ཏན་ཏན་ཁྱད་པར་ཡོད་རེད། དེ་ཙང་ཅིག་ནུབ་ཕྱོགས་པ་ཚོ་མང་པོ་ཅིག་གང་ལྟར་དེང་སང་དྲ་རྒྱ་དང་དེ་འདྲའི་གི་ཐོག་ནས་ཁྱབ་ཆེན་པོ་ཡོད་དུས་ག་ལ་ནང་ཁོ་ཚོ་ཁུངས་འཁྱོལ་བ་ཅིག་བཤད་ཡོད་མ་རེད་དེ། ཙག་ག་ཙིག་གི་མང་པོ་ཞེ་པོ་ཅིག་ད་དེང་སང་དྲ་རྒྱ་ནང་ཡོད་དུས་ག་ལ་འཕགས་ལམ་ཡན་ལག་བརྒྱད་ཟེར་བ་དེ་ད་དྲན་པ་ཉེར་བཞག་བཞི་ཟེར་བ་དེ་ད་མང་ཆེ་ལ་བཤད་ཡོད་རེད། ད་ཆོས་ཉན་ག་ཡོང་མཁན་ཚོ་མང་ཆེ་ཁོ་ཚོ་བུ་དྷི་ཛམ་ཅིག་ཨིན་ཊར་ནེཊ་ནང་ལ་ཡ་དྲ་རྒྱ་ནང་བཙལ། བུ་དྷི་ཛམ་ནང་བུ་དྷི་ཛམ་ད་ནང་པ་ཚོས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་རེད་ལབ་ཡོང་དུས་ག་ལ་འཕགས་ལམ་ཡན་ལག་བརྒྱད་ད་དེ་ཚོ་ཐོན་ཡོང་གི་རེད་བ། ང་རང་ཚོ་ཡང་ཆོས་བཤད་མཁན་ཚོ་འཕགས་ལམ་ཡན་ལག་བརྒྱད་པོ་སྐད་ཆ་དྲིས་པས་ན་བཤད་མེད་ན་དེ་ལྕགས་སྲིན་པོ་ཡོད་རེད། ད་འཕགས་ལམ་ཡན་ལག་བརྒྱད་སྒང་འདི་འགྲོ་དུས་སྒང་ལ་ལམ་སང་ཅིག་ཕྱི་ལོགས་ནས་ཕར་བལྟས་པའི་འགྲེལ་བཤད་མིན་པ་བྱས། ད་ལྟ་འདི་སྐབས་བཞི་པའི་འགྲེལ་བཤད་དེ་ཚོ་འདི་ཕྱི་ལོགས་ནས་ཕར་བལྟས་པའི་འགྲེལ་བཤད་བཟོ་འདྲ་ཆགས་འགྲོ་གི་འདུག་ཕྱོགས་གཅིག་ནས་མཁྲེགས་པོ་ཡོད་རེད་བ། མཁྲེགས་པོ་བྱས། ད་དེ་ཁོ་ཅི་ཐུབ་ཐུབ་ཀྱིས་ཅིག་ནང་ལོགས་ནས་ཕར་འགྲེལ་བཤད་རྒྱབ་པའི་བཟོ་འདྲ་ཅིག་སྟོན་ཐུབ་པ་ཡིན་ན་ད་དེ་ཁོ་བསླབ་པ་གསུམ་ལ་ཅིག་སྒང་ལ་འཇགས་བྱས། ཡང་དག་པའི་ངག་ལས་ཀྱི་མཐའ་འཚོ་བ་ཟེར་དུས་ཚོད་གཉིས་གཅིག་པ་ཞུ་འདུག་བ། ངག་དེ་དང་པོ་དང་པོ་སྲུང་དགོས་ཀྱི་ཡོད་རེད་བ། ང་ཚོས་ད་དེ་ཁ་ཆེ་ཕ་ལུ་ནང་ལ་ཡང་རིལ་རིལ་ལྕེ་ལ་བདག་པོ་མ་བརྒྱབ་ན་ནར་ནར་དབུ་ལ་ག་ས་མ་རེད། ནར་ནར་ལྕེ་ལ་བདག་པོ་མ་བརྒྱབ་ན་རིལ་རིལ་དབུ་ལ་འོབས་རྒྱག་བཟོས་ཡོང་ངོ་ཟེར་ཏེ་དེ་མ་རེད་བ། གང་ལྟར་དེ་ད་ནི་དེ་བྱང་སེམས་བྱང་ཆུབ་སེམས་དཔའ་ནོར་བུའི་ཕྲེང་བ་ནང་ལ་ལས་ག་རེ་ཟ་མང་པོའི་ནང་དུ་ངག་ལ་བརྟག་ཟེར། གཅིག་པུར་འདུག་ན་སེམས་ལ་བརྟག་ཟེར་ཏེ། གནད་འགག་རེད་འདུག་བ། ཁོ་དེ་ཡང་དག་པའི་ངག་ཟེར་དགོས་དེ། དཀའ་ངལ་མང་པོ་ཅིག་ངག་གི་ཐོག་ནས་འཕྲད་ཀྱི་ཡོད་དུས་ག་ལ་ཨ་ནི་ངག་ལ་ཡ་ཅིག་དབང་པོའི་སྒོ་བསྡམས་པ་ནང་བཞིན་གྱི་ངག་ལ་ཡ་ཅིག་དྲན་ཤེས་བསྟེན་ཐུབ་པ་ཡིན་ན་ཁོ་ཉེས་སྤྱོད་མང་པོ་ཞིག་དེ་ནས་འགག་འགྲོ་གི་ཡོད་རེད་བ། དེ་ངག་ཨ་ནི་ལས་ཀྱི་མཐའ་ཟེར་ལབ་དུས་ཁོ་ལས་རང་བྱས། ཨ་ནི་ཡང་དག་པའི་འཚོ་བ་ཟེར་ལབ་དུས་ག་ལ་མི་ཚེ་སྐྱེལ་སྟངས་དེ་ལོག་འཚོའི་དབང་དུ་མ་སོང་བ་བྱེད་ལབ་དུས་ག་ལ་ཁོ་ ཡང་ཚུལ་ཁྲིམས་ཀྱི་བསླབ་པ་ཚང་མ་འདི་ནང་སླེབས་ཡོང་གི་འདུག་བ། ད་དེ་ཚོ་རེད་དེ་དགོངས་པ་བཞེས་ཐུབ་པས་ན་ལྟ་བ་དང་རྟོགས་པ་གཉིས་སྒོ་ནས་ཡང་གང་ལྟར་ཤེས་རབ་ཀྱི་བསླབ་པ་དེ་སླེབས་ཡོང་གི་རེད། ཨ་ནི་དྲན་པ་དང་ཏིང་ངེ་འཛིན་གཉིས་སྒང་ལ་ཡོང་དུས་སྒང་ལ། བསམ་གཏན་གྱི་བསླབ་པ་དང་ཏིང་ངེ་འཛིན་བསླབ་པ་འདི་སྒང་ལ་སླེབས་ཡོང་གི་རེད་བ། ད་དེ་ཚོ་རེད་དེ་ཁོ་ཁ་བསྒྱུར་སྟངས་ཅིག་རེད་མ་གཏོགས་དོན་དག་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་རེད། ད་ཁོ་པེ་ཀེ་ཇིང་བྱེད་སྟངས་འདི་རེད་བ། ཁོ་དེ་སྒྲིག་སྟངས་འདི་དེ་མ་ས་ལ་ལ་མ་ས་ན་དེ་རྒྱབ་སྟངས་འདི་དེ་ཅིག་མཁྱེན་ན་ད་དེ་ལ་ཡ་ཏོག་ཙམ་ཅིག་རིག་པ་ཅིག་མཐོང་རྒྱ་ཆེན་པོ་དང་ཨ་ནི་བསམ་བློ་བཏང་སྟངས་མཁས་པ་དགོས་ཀྱི་ཡོད་རེད། དེ་འདུག་སེ་བྱས་ན་ག་འདྲ་འདུག་སེ་བྱས་ན་ག་འདྲ་འདུག་སེ་བྱས་ན་ག་འདྲ་འདུག་སེ་བྱས་ཁོ་དེ་བྱུང་བས་ན་ཨ་ནི་ཁོ་མཁྲེགས་པོ་ཆགས་ཀྱི་མ་རེད། ཨ་ནི་ཁོ་སོ་སོ་ག་ཚོད་ཀྱི་དེ་ལ་ཡ་སྦྱངས་པ་བསྟེན། སོ་སོ་རང་གི་ཉམས་ལེན་ལ་སྦྱར་བ་ཡིན་ན་དེའི་ཚོད་ཀྱི་མི་ལ་བཤད་དུས་ག་ལ་ཡ་ལས་དང་པོ་པ་ལ་ཡ་གོ་བདེ་པོ་ཅིག་བཤད། དེ་ལས་གཏིང་ཟབ་བཤད་དགོས་ན་ཞིབ་ཚགས་བཤད། དེ་ལས་ཁོ་རྣམ་དཔྱོད་ཅན་ཅིག་ན་ཁོ་རྒྱས་པོ་བཤད། ད་གོ་སྐབས་དེ་ཡོད་རེད། ད་འདི་དགོས་ཀྱི་ཡོད་རེད། ད་འདི་དངོས་གནས་དྲང་གནས་འདི་ད་ལན་ཟབ་སྦྱོང་འདི་སྐབས་དེ་རྣམ་པ་ཚོ་འདི་འདུག་འདི་སྦྱང་གསུང་སྟངས་འདི་གི་གནང་ཐུབ་པ་ཡིན་ན། ད་དེ་ལས་གལ་ཆེ་ཤོས་དེ་ཉིན་གུང་ཡོལ་ནས་བརྗོད་བྱ་བྱེ་བྲག་པ་ཞིག་བདམས་བྱས། ད་འདི་ཁྱེད་རང་ཚོ་དོན་དུ་ད་ལྟ་ང་ཚོ་ཉིན་གུང་ཡོལ་ནས་ཆོས་ཐུན་གཉིས་པ་དེ། ཉིན་གུང་ཡོལ་ནས་ཆོས་ཐུན་དང་པོ་དེ་དགེ་བཤེས་ལགས་ཡོད་རེད་བ། ད་ཆོས་ཐུན་གཉིས་པ་དེ་གང་དེ་ངས་ང་རང་ཚོ་བརྗོད་བྱ་དེ་གི་དེ་སྔོན་ལ་ངོས་འཛིན་བྱས། ཨ་ནི་བགོ་བཤའ་བརྒྱབ་བྱས། ཁྱེད་རང་ཚོ་ག་ནས་དེ་ད་བརྗོད་བྱ་གཅིག་སྒང་ལ་མི་མང་པོས་བཤད་ན་འགྲིག་གི་རེད། ཨ་ནི་བརྗོད་བྱ་སོ་སོ་ཡང་བྱེ་བྲག་བདམས་ཀྱི་ནས་བདམས་བྱས། ག་ནས་ད་ལན་དེ་བདུན་ཕྲག་གསུམ་གྱི་རིང་ག་ལ་ཡ་ཁྱེད་རང་ཚོ་མི་རེ་རེ་ནས་ཐེངས་མ་གསུམ་ཙམ་བཤད་ཐུབ་ན་ཡག་པོ་ཡོད་རེད། བརྗོད་བྱ་བྱེ་བྲག་གཅིག་སྒང་། ད་འདི་ཁོ་གསུང་སྟངས་དེ་ཅི་ཐུབ་ཐུབ་ཀྱི་ད་ག་ད་ཁོ་གནས་ཚུལ་གསར་པ་སྦྱང་ཡ་གང་ཡོད་མ་རེད་བ། ད་གང་མཁྱེན་པ་དེ་ག་འདྲ་བཤད་སྟངས་ག་འདྲ་སུ་ད་འདུག་ཟེར་ན་ག་འདྲ་འདུག་ཟེར་ན་ག་འདྲ་འདུག་ཟེར་དེ་ཡང་ཁོ་འདི་གནད་འགག་རེད།